དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ་ཚིག་དོན་རབ་གསལ་བཤད་བཞིན་པའི་ནང་ནས། ད་བཤད་བཞིན་པ་ལ་དེ་ནས་ད་འདི་མ་ད་འདི་ད་ཉུང་ཉུང་ཡིན་དུས་ཐོབ་ལས་ལ་གི་མཚམས་མཚམས་ཡང་ས་བཅད་དུ་ཐོབ་མ་ཐོབ་ཟིན་དུ་ཡོད། འདི་ས་བཅད་དེ་འདི་མ་དྲུག་གི་རྒྱབ་ལོགས་དེ་ནི་ད་འདི། དེ་ནས་ཐོག་མར་དགེ་བ་ཀླད་ཀྱི་དོན་ད་དེ་ཡང་ཞུས་གྲུབ་རེད། དེ་ནས་བར་དུ་དགེ་བ་གཞུང་གི་དོན་དེ་ཡང་ཆ་ཚང་བ་ཞུས་གྲུབ་རེད། ད་དེ་རིང་གི་སྐབས་སུ་གསུམ་པ་ཐ་མར་དགེ་བ་མཇུག་གི་དོན་ལ་ཐུག་ནས་ད། ཐ་མར་དགེ་བ་མཇུག་གི་དོན་དུ་ད་དེ་ཉིད་ལ་ནང་གསེས་རྣམ་པ་ལྔ་ཡོད་རེད། ས་བཅད་ནང་གསེས་ལྔ། དེ་ནས་འཐད་པ་ལེན་པ། དེ་ནས་འཐད་པ་ལེན་པ་དེ་ད་ང་ཚོ་བརྟག་དཔྱད་བྱས། དེ་ནས་ཡག་ཤོས་འཐད་པ་ཟེར་དུས་ད་རིགས་པས་བརྟག་དཔྱད་བྱས་ཡིན་དུས་དེ་ནས་རྒྱུ་མཚན་ཡང་དག་ཡོད་པ་དེ་ཉིད་ལ་འཐད་པ་ལབ་ར་དེ་ལེན། དེ་ནས་ཉེས་པ་སྤོང་བ། ཉེས་པ་སྤོང་བ་ཟེར་ཡ་འདི་དེ་ནས་ཆོས་སྤོང་གི་ལས་མ་བྱེད་ཟེར་དེ་རེད་ཤེས་པ་རེད། དེ་ནས་སྒྲུབ་པར་བརྩོན་པ་ཟེར་སྒྲུབ་པ་ར་ད་ཚང་མ་མཐའ་ཤོར་ནས་དགེ་བ་བསྔོ་བ་དེ་ནས། བརྩམ་བྱ་འཇུག་བྱ་སྨོན་པ། ད་དེ་འདྲ་ཞིག་གི་ནང་གསེས་རྣམ་པ་ལྔ་ཡོད་རེད། ད་དེའི་ནང་ནས་དང་པོ་འཐད་པ་ལེན་པ་དེ་ར། དེ་ལྟར་བདག་གིས་བཤད་འདི་ལ་སྲོག་འཛིན་པ་ཡི་སྲིན་པོ་ལ་ཟེར་ཏེ། དེ་ནས་ད་འདི་ཡིན་ཆོག་ལ། དེ་ནས་དང་པོ་ལྟ་བའི་སྤྲོས་པ་གཅོད་སྟངས། བར་དུ་སྒོམ་པའི་ཉམས་སུ་ལེན་སྟངས། ལྟ་སྒོམ་སྤྱོད་པ་གང་གི་སྐབས་སུ་ཡིན་ན་ཡང་ད་དེ་དང་དེ་ནས་ལྟ་སྒོམ་སྤྱོད་པ་ད་ལྟ་སྒོམ་དང་དེ་ནས་སྤྱོད་པས་ཇི་ལྟར་བླང་དོར་བྱེད་པ། དེ་ནས་རྒྱུ་དེ་དག་ལ་བརྟེན་ནས་འབྲས་བུ་དེ་ནས་ད་གནས་སྐབས་ཀྱི་འབྲས་བུ་དེ་སོགས་ས་ལམ་རིམ་གྲོ་ཟེར། མཐར་ཐུག་གི་འབྲས་བུ་དེ་སོགས་ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཇི་ལྟར་ཐོབ་པའི་སྐོར་དུ་བཤད་རེད་བ། ད་དེ་ལྟར་བདག་གིས་བཤད་དེ་འདི་ལ་ཟེར་དེ་རེད། སྲོག་འཛིན་པ་ཡི་སྲིན་པོ་ལ་གསུངས། ད་དེའི་འོག་ནས་བཤད་ཡོད་དེ་སྟོན་པ་བཞི་ལ་ད་དེང་སང་མང་ཆེ་སྟོན་པ་བཞི་ལ་ཕྱིན་ཅི་ལོག་ཏུ་གྱུར་འགྲོ་ར་ང་ཚོས། དེ་ནས་ད་དེ་ནས་རྩོམ་པ་དང་སྐད་ཆ་བཤད་མཁན་དེ་ཚོ་གི་དེ་ནས་མི་དེ་ཐེ་ཚོམ་ཡིན་མིན་གྱི་སྐོར་སྐད་ཆ་བཤད་ར། ད་ང་ཚོ་ཚང་མ་དེ་ར། དེ་འདྲ་མ་གཟིགས་ནས་དེ་ནས་རིགས་པ་ཡིས་ནི་དཔྱད་པར་བྱ་གསུངས་ཏེ། དེ་རིགས་པས་བརྟག་དཔྱད་བྱས་ནས་བརྟག་དཔྱད་བྱས་ནས་བག་ཡོད་པ་དེ་ཚོ་ཚུར་བླངས། མེད་པ་དེ་ཚོ་ཕར་གཡུག་ཤོག་ཟེར་ཡ་ད་དེའི་དོན་དག་རེད། ཅེས་པ་དེ་ད་དེ་ལ་ཚིག་རྐང་གསུམ་ཐམ་པ་ད་ལས། ཅེས་པ་དེ་དེ་ལྟར་སློབ་དཔོན་ཟླ་བ་གྲགས་པ་བདག་གིས་དེ་ནི་ད་དེ་ལྟར་བདག་གིས་བཤད་དེ་ཟེར་ཏེ་དེ་ལྟར་དེ་ད་བཤད་ཚར་སོང་། བདག་གིས་ཟེར་ཡ་ད་སློབ་དཔོན་ཟླ་བ་གྲགས་པ་ར་བདག་གིས་དེ་ནི་ལྟ་སྒོམ་སྤྱོད་པ་འབྲས་བུ་ཕྲིན་ལས་དང་བཅས་པ་དེ་ནི་གནད་འགག་དེ་ཚོ་ཡོངས་རྫོགས་བསྡུས་ནས་བཤད་རེད། ད་ཆ་ཚང་བཤད་འདུག་ཁོ་ན་ཤོ་ལོ་ཀ་འདི་ལ་20ཡས་མས་ཙམ་ཨེ་ཡོད་ན་དེ་ཡིན་ཆོག་ལ་ཡོད་ས་མ་རེད་ད། ཨོ་དེ་ཡིན་དུས་གནད་བསྡུས་ཏེ་བཤད་ཡོད་རེད། བཤད་པ་འདི་ལ། དེ་ནས་རང་སྲོག་དང་གཞན་སྲོག་ཏུ་འཛིན་པའི་སེམས་ཟེར་ཏེ་ད་འདི་རང་ངི་རང་ལུགས་རེད་ཟེར། དཔེར་ན་གྲུབ་མཐའ་འདྲ་བོ་ཞིག་ཡིན་ན་ཡང་ནི་དེ་ནས་དེ་སེམས་ལྡོག་གི་སེམས་སོ་སོའི་སོ་སོའི་རྒྱ་གར་གྱི་ལུགས་སྲོལ་ལ་ད་དེ་འདྲ་བཟོས་དེ་ར། དེ་ནས་བོད་ལ་དར་བསྡད་པའི་ཆོས་བརྒྱུད་དེ་ཚོ་ཡིན་ན་ཡང་དེ་ནས་རྙིང་མ་བཀའ་བརྒྱུད་ལ་སོགས་པ་ད་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད། བཤད་རྒྱུད་འདུས་པ་བཀའ་ཆེན་10ལ་སོགས་པ་སོ་སོའི་སོ་སོ་གི་འདོད་པ་དེ་བཤད་དེ་ར། དེ་འདི་ངའི་སྲོག་དང་ཁོའི་སྲོག་ཟེར་བ་གི་ད་དེའི་སྟེང་དེ་རང་སྲོག་དང་གཞན་སྲོག་འཛིན་པའི་སེམས་ཀྱི་ཞེན་པས་རིས་སུ་བོར་བ་མེད་པ་རེད་ཟེར། ད་དང་པོ་ནས་ཁོ་རང་ལ་དེ་ནས་དོན་དག་ག་འདྲ་འདུག་དེ་ལེགས་ཉེས་ལྟ་དགོས་མ་རེད་ད། ད་ང་ཚོའི་སྲོག་དེ་རེད་མི་འདུག་ཟེར་དུས་ནས་ཕར་གཡུག་རྐྱང་ཟེར། ང་ཚོའི་སྲོག་དེ་རེད་འདུག་ཟེར་དུས་ད་གཞན་པ་དེ་ཟེར་ནས་ཅིག་ཐ་ན་མི་ཞིག་གི་མིང་ཞིག་ཡིན་ན་ཡང་དེ་ཅིག་དེ་གི་ད་ལས་ཡར་འཇོག་ཡག་འདྲ་ཨ་ད་ད་དེ་གི་ད་ལས་དེ་རེད། དེ་འདྲ་རེད། ད་མི་ཞིག་གི་མིང་བླ་མ་ཞིག་གི་མིང་ཡིན་ན་ཡང་ད་དེ་འདྲ་ཟེར་ནས་འཇོག་ཡག་ཨ་ད་ད་དེ་གི་ད་དེ་སྲོག་ཅན་ནི་ཁག་དེ་ཁག་མིན་ནི། དེ་རེད། ད་ང་རོགས་པ་ཞིག་ཡོད། ང་ལ་རོགས་པ་ད་དེ་ཚོ་ཐམས་ཅད་མ་ཤེས་ཧ་གོ་ནས་ཡག་པོ་རེད། རྒྱ་མཚན་ཟེར་རེད། ཁོ་དེ་ནས་ཐའེ་ཝན་ལ་འགྲོ་དུས་ཁོ་རོགས་པ་བྱས་དེ་ཁོས་ལབ་སོང་། ཉི་མ་ཆེ་ཧྲེ་ཆགས་ན་དེ་ནས་མཁན་པོ་ལགས་འདུག་ཨ་ལ་ཡིན་ཏེ་ཁྱོད་རང་གི་ག་དུས་ཡིན་ན་སྐད་ཆ་བཤད་སྐད་ཆ་དྲི་མ་དང་ཡི་གེ་དྲི་འདྲ་མི་འདྲ་བྱེད་དེ་གི་རེད་བ་ལབ་སོང་རེད་ལབ་དེ། དེ་ཡིན་དུས་དེ་ནས་ཁྱོད་དེ་ནས་འབའ་རོམ་བཀའ་བརྒྱུད་ཀྱི་བླ་མ་དང་གསུང་དེ་ཚོ་ཡང་དེའི་སྐབས་སུ་བརྗེད་མ་འགྲོ་ནས་དེ་ནས་ཅིག་བཤད་འདུག་ལབ་སོང་། ད་བཤད་ན་འདྲ་བྲིས་ན་འདྲ་གང་ཡིན་ན་ལབ་ཡིན། གང་ཡིན་ཟེར་ན་འབའ་རོམ་བཀའ་བརྒྱུད་ཀྱི་བླ་མ་དེ་ཚོ་སྤྱི་ཚོགས་ནང་ནས་ཡར་འགྲོ་གི་འདུག་ཟེར། ད་གོ་ཡག་ཁྱོན་ནས་ཡོད་མ་རེད། ད་མེད་པ་ཁྱོན་ནས་མ་རེད་དེ་ཡར་འགྲོ་གི་རེད་ལབ་གི་འདུག་དེ་བདེན་ཁ་ཁ་འདི་ཡིན་ས་རེད་ཡ། ད་བདེན་པ་པ་འདི་ཡིན་ས་རེད། དེ་ནས་ཁྱབ་འདྲ་མ་ཁྱབ་མ་ཁྱབ་ཡོང་དུས་དེ་ནས་ཕར་བརླག་འགྲོ་གི་ད་ལེ། བརླག་འགྲོ་གི་ད་ལེ། ཉི་མ་གཅིག་དེ་ནས་ད་དེ་འདྲ་འདྲ་ཟེར་ནས་མ་ཁྱབ་དེ་བརླག་འགྲོ་ད་ཟེར་དེ་རེད། དེ་ནས་ཉི་མ་གཅིག་ལ་དེ་ནས་ད་ངའི་རོགས་པ་གཉིས་ཡོད་རེད། མཁན་པོ་དཔལ་ལྡན་ཟེར་བ་ཞིག་དང་བསོད་ནམས་ཆོས་དབྱིངས་ཟེར་བ་གཉིས། དེ་ཁོ་རང་གཉིས་སྐད་ཆ་བཤད་སོང་། དེ་ནས་སྐད་ཆ་བཤད་པའི་གནས་སྐབས་སུ་ལ་རྩོམ་ཞིག་ཅིག་མཁས། དེ་ནས་ལྷག་པར་དུ་སྤྱི་ཚོགས་ཀྱི་གནས་ཚུལ་དང་མཐུན་པ་ཞིག་ད་ཁོང་ཕེབས་སྲིད་ཕེབས་ར། དེ་ན་དེ་ནས་སྣང་བ་ང་ལ་དབང་འབྱོར་བ་རེད་ཟེར་ར། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་གསུང་ནང་བཞིན་དཀའ་ལས་ཁག་པོ་སྤྲང་མོ་རེད་འདུག་ལབ་སོང་ཨ། ཡིན་ན་ཡང་དེང་སང་སྤྱི་ཚོགས་ནང་ལོགས་ལ་དགེ་ལུགས་ཀྱི་བླ་མའི་གསུང་དང་རྙིང་མའི་བླ་མ་གི་གསུང་མ་གཏོགས་པ་གི་ང་ཚོ་ད་ཁྱོན་ནས་མཐོང་ཡག་མེད་པ་ཆགས་འདུག་ཟེར། བོད་པ་དྲ་ལམ་དེ་ཚོའི་ནང་ལོགས་ནས་མི་མང་ཉུང་ཐུབ། དེ་ནས་མི་མང་ཉུང་ཐུབ་པ་མ་ཚད་པ་གི་དེ་ནས་ད་མ་ཕམ་རྣམ་ཚང་གི་གསུང་ཡག་དེ་བདེན་པ་འདྲ་ཡིན་ཟེར་ར། ད་རྙིང་མ་ལ་འདོད་ཆགས་ཀྱི་དགྲ་རེད་ལ་ར། ད་གཙོ་བོ་རེད་ད། དེ་ནས་བཀའ་བརྒྱུད་པ་ལ་གཏི་མུག་གི་དགྲ་རེད་ཟེར་ཏེ། བཀའ་བརྒྱུད་པ་དེ་ཚོ་སུ་ཡིན་ན་ནག་ཐོམ་ཐོམ་འདྲ་གང་དུ་ཡོད་ར། ད་ནག་ཐོམ་ཐོམ་འདྲ་གི་ཁོ། བཀའ་བརྒྱུད་པ་ཡིན་ཟེར་གོ་ནས་ད་ཅིག་ནག་ཐོམ་ཐོམ་འདྲ་བོ་ཞིག་ད་ལེ། ད་དེའི་གི་རྒྱུ་མཚན་འདྲ་ཡིན་གྱི་ར། ད་དེ་འདྲའི་ཞིག་ཡིན་པའི་གནས་སྐབས་སུ་ལ་ས་སྐྱ་སྔོན་མ་ད་ཡག་པོ་རེད་འདུག་དེང་སང་ཁྱབ་ཆུང་ཆུང་རེད་འདུག་བ། གང་ཅིའི་ཐད་ནས། ད་སྔོན་མ་དགེ་ལུགས་དེ་གང་ཟེར་ན་ཁོ་དབང་ཤུགས་ཡོད་ར། དེ་ནས་དགེ་ལུགས་ཀྱི་དེ་རྩ་ཁྲིམས་ཤིག་ཡོད་ར། རྒྱལ་ཁབ་ཀྱི་རྩ་ཁྲིམས། རྩ་ཁྲིམས་ནང་ལོགས་ལ་བཀའ་བརྒྱུད་དེ་ཚོ་དེ་ནས་འཕྲོག་བཅོམ་ཟེར་ཡག་དང་། མི་དེ་ཚོ་བཀའ་བརྒྱུད་གྲྭ་པ་དེ་ཚོ་འགྲོ་གི་འདུག་ན་དེ་ནས་འཕྲོག་བཅོམ་ཟེར་ཡག་དང་རྡུང་རྡེག་ཟེར་ཡག་དང་། དེ་ནས་བཀག་ཉར་ཟེར་ནས་ཁང་པ་ནང་བཅུག་ཡག་དེ་ཚོ་ག་ཚོད་ཐུབ་ཐུབ་བྱེད་ཤོག་ཟེར་བྲིས་འདུག་བ། དེ་ཡོད་རེད་ད། དེ་གི་རྩ་ཁྲིམས་དེ་ཡོད་རེད། དུས་ད་ལྟ། ད་ལྟ་ཁྱེད་ཚོ་འདིའི་ནང་ན་ཡོད་རྒྱུ་རེད། ང་ཚོའི་ད་ལྟ་བཤད་སྒྲུབ་ཀྱི་དཔེ་མཛོད་ནང་ལོགས་ལ་ཕལ་ཆེར་ཡོད་རྒྱུ་རེད་ལབ་རེད། དེ་སྔོན་མ་འདི་ཚོ་ནས་པར་རྡེབ་རྒྱུ་ཤེས་འདུག་པར་རྡེབ་རྒྱུ་དེ་ལ་དེ་རིག་གནས་ཀྱི་སྐོར་རེད་ན་ཅིག་ཟེར་བ་ཞིག་རྒྱབ་ནས་འགོ་ཚན་འདི་བཟོས་བཞག་པ་ཡིན་རྒྱུ་ཧོ། དེ་བོད་པས་ཤིག་དེ་ནས་པར་ད་ནས་ཕོ་ཊོ་ཀོ་ཕི་ཟེར་ནས་པར་རྡེབ་རྒྱུ་ཞིག་དེ་འདྲ་ཞིག་འདུག་དེ་རིག་གནས་དགེ་རྒན་ལ་འདུག་དེའི་གི་ནང་ལོགས་ལ་དེ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་དགེ་ལུགས་པ་གི་གཞུང་དེ་ད་དེ་བཙུགས་ཡག་དེ་གོང་ས་ལྔ་པ་ཆེན་པོས་བཙུགས་ར། གོང་ས་ལྔ་པ་ཆེན་པོའི་གི་རྗེས་ནས་དེ་ནི་ད་ལས་ཀ་ལས་མཁན་དེ་ཁ་ཤས་ལབ་དུས་སློབ་མ་རེད་ལབ་རེད། ཁ་ཤས་ཟེར་དུས་དེ་ནི་གོང་ས་ལྔ་པ་ཆེན་པོའི་བུ་རེད་ལབ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་བཟོས་ར། ད་སྡེ་སྲིད་སངས་རྒྱས་རྒྱ་མཚོས་དེ་འདྲ་བྲིས་འདུག་དེ་ནས་འོག་གི་རྫོང་ཁག་དེ་ཚོ་ལ་བསྡད་མཁན་གྱི་དཔོན་པོ་དེ་ཚོའི་གི་བཅའ་ཁྲིམས་ཀྱི་ནང་ལོགས་ལ། དེ་བཀའ་བརྒྱུད་པ་མི་དེ་ཚོ་དེ་ནས་རྡུང་རྡེག་གྱིས། འཕྲོག་བཅོམ་གྱིས། སྒོ་གཅེར་གྱིས་ཟེར། དེ་ནས་གཅེར་སྒོ་ལ་ཚོ་བཀོག་ནས་བཅད་ནས། གཅེར་ཟེར་དུས་འགྲོ་མ་བཅུག་ནས་ཁང་པ་ནང་བཅུག་ལ་སོགས་པ་དེ་ཚོ་ཐམས་ཅད་ཚང་མ་གྱིས་ཤོག་ལབ་དེ་ལས། དེ་འདྲའི་ཟེར་ནས་ཁོ་ཚོས་དེ་ལྟ་ཡིན། དེ་ནས་དེ་འདྲའི་བཟོས་དེ་ཟེར་དབང་ཤུགས་དེ་འདྲ་སྤྱད་དེ་ར། ཡིན་ནའི་རྙིང་མ་ལ་ཞེ་དྲག་མ་བྱེད་ལབ་འདུག་གང་ཡིན་ད། ད་དེ་ཡོད་རེད་ད། དངོས་སུ་ཡོད་རེད་ད། ད་དེ་བྲིས་རྒྱུ་དེ་དེ་ནས་གོང་ས་ལྔ་པ་ཆེན་པོའི་གི་རྗེས་ཡི་གི་ད་ཁོའི་སློབ་མ་རེད་སྙམ་དུ་ད་ཡོད་རེད། དེ་སྡེ་སྲིད་སངས་རྒྱས་རྒྱ་མཚོས་བྲིས་ར། དེ་ནས་རྗེས་མ་དུས་ལོ་གི་56 དེ་ནས་45 ནང་ན་ཡང་བསྐྱར་པར་ཤིང་བརྐོ་རྩ་བཟོས་འདུག་དེའི་གནས་སྐབས་སུ་ལ་བོད་གི་དེ་ནས་སྲིད་སྐྱོང་བ་ནས་སྲིད་ཀྱི་ལས་ཀ་ལས་མཁན་དེ་སྟག་བྲག་བཟོས་ར། སྟག་བྲག་གི་དུས་ལ་བཟོས་འདུག་ད་དུང་དེའི་གི་ཞབས་ཀྱི་པར་གི་ཡང་བསྐྱར་བརྐོ་ས་གི་ཅིང་ལ་ག་རེ་ལབ་འདུག་དགའ་ལྡན་ཕོ་བྲང་ཟེར། བོད་གཞུང་གི་མིང་ལ་དགའ་ལྡན་ཕོ་བྲང་ལ་ར། དགའ་ལྡན་ཕོ་བྲང་གི་ལས་སྣེ་མོ་བ་དེ་ཚོས་འདི་ཚོ་མ་ཤེས་ནི་མི་རུང་བ་རེད་འདུག་དེའི་རྒྱུ་མཚན་ལ་བརྟེན་ནས་བོད་གཞུང་གི་འགྲོ་སོང་བཏང་ནས་པར་ཤིང་ཡང་བསྐྱར་བརྐོས་ཡིན་ཞེས་བྲིས་འདུག་དེ་རེད། 1955 ཡ་གསུམ་ནང་རེད་ད་ལ། ད་དུང་དེ་འདྲའི་ལབ་བསྡད་དེ་རོ། ད་ལྟ་ཡིག་ཆ་དེ་ཚོ་འདུག་འདུག་ཞབས་འདྲེན་རེ་སྤྲང་མོ་རེད་ད་ལས་འཛམ་བུ་གླིང་དེ། དེ་ནི་ཞབས་འདྲེན་རེད་ད། ད་དེ་འདྲའི་ཞིག་བྲིས་ད། ཨོ་དེ་འདྲའི་ཟེར་ནས་ཁོ་ཚོས་འཛིན་བསྡད་ར། ད་དེ་འདྲའི་ཟེར་འཛིན་བསྡད་རེད། དེ་དེང་སང་རྙིང་མ་ནི་མཁན་པོ་འཇིགས་མེད་དང་དེ་ནས་ཨ་མཆོད་ཁོ་ཚོ་བཀའ་དྲིན་ལ་བརྟེན་ནས་དཔེ་ཁྱབ་ཆེན་པོ་རེད་འདུག་བ། དེ་ཁྱབ་ཆེན་པོ་རེད་འདུག་ཨོ་ད་དེ་ཡིན་དུས་དགེ་ལུགས་དེ་སྔོན་མ་སྟོབས་ཤུགས་ཀྱི་དབང་ཤུགས་ཀྱིས་བཟུང་ནས། དེ་ནས་ད་ཕ་གུང་ཁྲན་རྒྱ་གུང་ཁྲན་ཏང་གིས་མེད་པ་བཟོས་རེད་མ་གཏོགས་དབང་ཤུགས་ཀྱིས་བཟུང་བསྡད་དུས་ཏོག་ཙམ་མང་པོ་རེད། དེ་ནས་རྙིང་བ་དེ་དེང་སང་ཁྱབ་ཆེན་པོ་ཆགས་འདུག་དུས་དེ་འདྲ་ཞིག་ནས་ཁྱབ་ཐུབ་ཀྱི་འདུག་ལབ་ད། ཨོ་ད་དེ་ཡིན་དུས་བླ་མ་གི་མིང་འདི་ཚོ་ཏོག་ཙམ་ཙམ་བརླག་འགྲོ་ཡ་ཉེན་ཁ་འདུག་ང་ཚོ་བཀའ་བརྒྱུད་པ་དེ་ཚོ་ད་བཀའ་མཚམས་རྣམས་དང་ཏོག་ཙམ་དྲག་གི་ར་བྱེད་སྟངས་བྱས་ན། ཡིན་ནའི་ད་དེང་སང་སྡུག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 ་འགྲོ་འགྲོ། དེ་ད་མེད་འགྲོ་ཡ་གི་ཉེན་ཁ་ད་ལས། དེ་ནས་ཁོས་ང་ལ་དེ་འདྲ་ལབ་སོང་། ད་དེ་བླ་མ་གི་མིང་འདི་ཚོ་གཅོག་ཤོག་ལབ་སོང་། དེ་ངས་དུ་ག་བ་ཡིན་ན་གཅོག་ཤོག་གི་ཡོད། ཅིག་གཅོག་ཡག་ཞིག་ཡོད་ནས་སོང་དུ་ཕར་གཅོག་ཤོག་གི་ཡོད། དེ་ཁོས་བཤད་ཡ་དེ་བདེན་པ་རེད་འདུག་བསམས་སོང་། ཡི་གེ་བྲི་ས་ལ་ཕར་གཅོག་ཤོག་ཡིན། དེ་ནས་ངས་དེ་སྐད་ཆ་བཤད་ས་ལ་ཡང་ཕར་གཅོག་ཤོག་གི་ཡོད། ད་དེང་སང་དེ་གང་ཡིན་ཟེར་ན་དེ་གཞན་པའི། ད་གཞན་པ་གི་ལས་ཀ་རོ། ངས་གཞན་པ་ཟེར་དང་སྐད་ཆ་བཤད་འདུག་ཡོད་རོ། ད་གཞན་པའི་དངོས་གནས་ཟེར་ན་དེ་ཕམ་ཁ་སྤྲང་མོ་རེད་ད་ལེ། ཕམ་ཁ་དེ་གཞན་པ་ཟེར་ཡ་དེ། དེ་ནི་སྲོག་བཅད་ནས་ནི་ད་དངོས་གནས་ཡག་པོ་ཡིན་ན་ནི་ཡང་ཡག་པོ་རེད་ད་ལེ། ཡག་པོ་ཡིན་ན་ནི་ཡག་པོ་རེད་འདུག་གང་ཡིན་ཟེར་དུས་ད་ལྟ་དེ་ནི་གཞན་པ་ཟེར་ན་ད་གང་སོ་སོ་ལ་གང་ཤེས་སྲིད་མིན་ན་ཡང་གཞན་པ་ཟེར་དེའི་གི་རྗེས་སུ་འགྲོ་དགོས་དུས་དེ་ནི་རྗེས་མ་ཡག་པོ་ཆགས་འདུག་ད་ལམ་སྟོན་ཟེར་མཁན་དེ་ཡག་པོ་ཞིག་ཡོད་པའི་དབང་དུ་བསམ་བློ་བཏང་ན། དཔེར་ན་སངས་རྒྱས་ཀྱི་བཀའ་དེ་ཚོ་ཧ་གོ་ཡ་དཀའ་ལས་རེད་བ་ད། དངོས་གནས་དཀའ་ལས་ག་ཚད་ཡོད་ང་ཚོ་ལ་ཉམས་མྱོང་ཡོད་རེད། ལས་སླ་པོ་ཤེས་ཡ་ཞིག་མ་རེད་བ་ད། ཡིན་ན་ཡང་སངས་རྒྱས་ལ་ཞེན་པ་འདྲ་ཟེར་ནས་དེའི་གསུང་དེ་ཚོ་གལ་ཆེན་རེད་བསམ་དེ་བློ་ལ་བཟུང་ནས་གང་ཐུབ་ཐུབ་ཟེར་ཤོག་དུས་དེ་ནས་ རྗེས་མ་ག་ལེ་ག་ལེ་ཟེར་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་དེ་ཆགས་འགྲོ་ར། སངས་རྒྱས་ཀྱི་བཀའ་ཡི་གནད་དོན་དེ་ཚོ་ཅིག་ཤེས་ད་ཤེས་གི་མ་རེད་བ། དེ་འདྲ་སེ་འགྲོ་དུས་དེ་ནང་བཞིན་བླ་མ་དེ་ནི་མཚན་ཉིད་དང་ལྡན་པའི་གསུང་དེ་ཚོ་ལ་ཞེན་པ་སེ་འགྲོ་ཤོག་དུས་དེ་ནི་རྨོངས་དད་དེ་ཡག་པོ་མ་རེད་ལབ་གི་འདུག་དེ་གང་ལྟར་སླེབས་ས་ཡག་པོ་ཞིག་ལ་སླེབས་འགྲོ་གི་འདུག་བ་ཀོ། སླེབས་འགྲོ་གི་འདུག་ཡ་ག་ཟེར་ཏེ། འོ་ད་དེ་ཡིན་དུས་མཚམས་མཚམས་དེ་གི་ཕན་པོ་འདྲ་བོ་ཞིག་ག་ད་ལས་ད་མཚམས་མཚམས་ནས་ད་རང་ཉིད་ཕོངས་རེད། གཞན་དག་ཞེན་པ་ཟེར་དུས་གཞན་དག་སུ་གཅིག་ཕོངས་ཐུབ་གི་མ་རེད། རང་ཉིད་ཕོངས་འགྲོ་གི་རེད། འོ་དེ་འདྲ་ཟེར་ཤེས་ད་ལས་དེ་གི་ད་ཡིན་ནའི་ད་དེང་སང་ཆོས་བརྒྱུད་དོན་དག་ལ་ཞེན་པ་འདི་ཟེར་འགྲོ་དགོས་རོགས། ང་ཚོ་ཞེན་པའི་རིས་སུ་བོར་བ་མིན་པར། རིས་སུ་བོར་ཕ་སྐྱེས་རིགས་སྐྱེས་ཟེར་ནས་ངུ་ཤོག་ངུ་སོག་དང་ཁུ་སོག་ཟེར་བ་མ་ཡིན་པ། གཟུ་བོར་གནས་པ་རིགས་པ་ཡང་དག་ཟེར་དངོས་གནས་གཟུར་གནས་བཟོས་ནས། ཡིན་ན་ཡང་འདི་གཟུར་གནས་ཟེར་ཡག་དེ་ཡོང་ཡག་ལ་ཧ་ལས་ཡག་གི་དཀའ་ལས་རེད་ད་ལེ། དང་པོ་ནས་ཁོ་རང་ལ་ཆགས་སྡང་མེད་པ་ཞིག་དགོས་ཀྱི་འདུག་ག་ད། ད་སོ་སོ་སྐྱེ་བོ་ཆགས་སྡང་མེད་པ་ཞིག་ག་ནས་སླེབས་ཡོང་ནས། སོ་སོ་སྐྱེ་བོ་ཆགས་སྡང་མེད་པ་ཞིག་རྩ་བ་ཉིད་ནས་སླེབས་ཐུབ་ཀྱི་མ་རེད། དང་པོ་ནས་ཆགས་སྡང་མེད་པ་ཞིག་མེད་ན་དང་པོ་ནས་ཕྱིན་ཅི་ལོག་པ་ལ་མཐོང་རེད་དེ། ཁྱེད་ཚོ་ལ་རྒྱུས་ཞེ་དྲག་ཡོད་མ་རེད། ང་ལ་རྒྱུས་ཆེན་པོ་ཡོད་རེད་ད། ངས་འདི་ནས་སླེབས་ནས་དེ་ནས་ཚོགས་འདུ་དེ་ཚོ་ད་བོད་གཞུང་ཚོགས་འདུ་ཚོགས་རེད། ཚོགས་འདུ་ཚོ་དེང་སང་ཉུང་དུ་འགྲོ་སོང་། ཟམ་གདོང་བླ་མ་མེད་པའི་རྗེས་སུ་ཕར་ཉུང་སོང་། ཁ་ཁོ་གང་ཞིག་ཟམ་གདོང་དུ་ཚོགས་འདུ་མང་པོ་ཞིག་ཚོགས་བསྡད་ཡ་ཡོད་རེད། ད་དེ་འདྲ་སེ་ཚོགས་འདུ་ཚོགས་ལ་འགྲོ་ཞོག་པའི་གནས་སྐབས་སུ་ལ་དང་པོ་ནས་ཁོ་ཚོས་དེའི་དོན་དག་ལ་ཚོགས་འདུ་ཚོགས་དགོས་ཀྱི་ཡོད། ཚོགས་འདུ་ཡོང་རོགས་གྱིས་ཟེར་མགྲོན་ཤོག་སླེབས་ཡོང་ར། མགྲོན་ཤོག་ཁོ་རང་གི་མིང་གོ་ཡོང་དུས་ནས་དེ་གོ་ནས་བཟོ་ཚར་རེད། ད་ཁོ་དེ་ནི་བོད་གཞུང་གི་མ་རབས་ཤིག་བྱེད་དགོས་རེད། དགེ་ལུགས་པ་གི་མ་རབས་ཤིག་བྱེད་དགོས་རེད་བསམ་ནས་དང་པོ་ནས་ད་དེ་འདྲ་ཟེར་ངོ་འགྲོ་རོ། དེ་ནས་དེ་ཡིད་བཞིན་ནོར་བུ་དགོངས་དེ་ཟེར་ཉི་མ་གཅིག་ལབ་ཡང་ལབ་རེད་ད། ད་དཀའ་ལས་རེད། དེ་ནས་བོད་གཞུང་ལ་དཀའ་ལས་ཡོད་རེད། མ་ཟེར་ན་འགྲིག་གི་ཡོད་མ་རེད། མི་མང་གི་མགོ་ད་འགོ་ཁྲིད་ཚོགས་པ་གི་འགོ་ཁྲིད་མཁན་རེད་བ། ད་དྲག་ཤོས་དེ་རེད་བ། ད་བོད་པ་གི་དྲག་ཤོས་དེ་རེད་བ། མ་ཟེར་འགྲིག་ཟེར་ན་ནི་འགྲིག་གི་ཡོད་མ་རེད། དེ་ནས་གང་ཡིན་ཟེར་ན་དེ་ནས་བོད་གཞུང་གི་མ་ཟེར་མ་དེ་རྐྱང་རྐྱང་བཤད་བསྡད་གི་ཡོད་རེད། དེ་ཟེར་མ་ཟེར་འགྲིག་གི་མ་རེད། དེ་ནས་ཁོ་ཚོས་ནི་གསལ་བཤད་ག་ཚད་བརྒྱབ་ན་ཡང་ཉན་རོགས་བྱེད་གི་མ་རེད་ཟེར། གང་ཡིན་ཟེར་དུས་དང་པོ་ནས་ཚོགས་འདུར་ཡོང་མཁན་མི་དེ་ཚོས་ཀླད་པ་ན་གཅིག་བཟོས་ནས་སླེབས་འདུག་ཟེར་བ། གང་ཡིན་མིན་བརྟག་དཔྱད་ཟེར་ཁ་ནས་དང་པོ་ནས་གཅིག་བཟོས་ཚར་རོ། དེ་ནས་ད་སྐད་ཆ་བཤད་ཚད་དེ་ཕྱིན་ཅི་ལོག་པ་མ་གཏོགས་རྩ་བ་ཉིད་ནས་གོ་མ་ཐང་། ཁྱོད་ནི་གོ་མ་དཔེར་ན་དང་པོ་ཁོ་ཚོ་མགོ་སྐོར་བཏང་ཡོང་རེད་བསམ་འགྲོ་རོ་ད། ཁོ་ཚོ་ལྷག་བསམ་རྣམ་དག་ཟེར་ཡོད་པའི་དབང་དུ་བཏང་། ད་ཡོད་པའི་དབང་དུ་བཏང་། ག་ཚད་བཤད་ནས་ཁོས་མགོ་སྐོར་བཏང་གི་འདུག་བསམ་ནས་མ་གཏོགས་པ་ཁོས་བདེན་པ་བཤད་གི་རེད་ཅེས་ཡག་པོ་སོང་བློ་རྩ་བ་ཉིད་འཁོར་མི་འདུག་དེ་མ་འཁོར་བ་རྗེས་པ་དེ་ནས་བཟུང་སྟེ། ད་ཁོ་ཡག་པོ་དྲང་མོ་བཤད་འོ་རེད། ད་བསམ་སྙིང་རྗེ་བཤད་དེ་ནས་མགོ་སྐོར་རེད་དེ། ད་གཟབ་ཚད་མ་ཟེར་ན་ཁོས་མགོ་སྐོར་བཏང་ཡོང་གི་རེད་བསམ། ད་དེ་གནས་སྐབས་སུ་ང་འགྲོ་ཤོར་ར། ད་ང་ལ་ད་ཤོར་ཡག་ཡོད་མ་རེད། ཐོབ་གོ་ས་ནི་ཤོར་ཡག་ཡོད་མ་རེད། མཚན་སྙན་གྲགས་ནི་ཤོར་ཡག་ཡོད་མ་རེད། རྒྱུ་དཔལ་འབྱོར་ཤོར་ཡག་མ་རེད། ད་བཀའ་བརྒྱུད་པའི་ཚབ་སོང་ཡིན་ན་ད་བཀའ་བརྒྱུད་པ་ལ་འགྲིག་གི་མ་རེད། ཀམ་ཚང་གི་ཚབ་ཟེར་ཡིན་ན་ཀམ་ཚང་ལ་འགྲིག་གི་མ་རེད། མཚམས་མཚམས་རུམ་བཏེག་ཚབ་ཟེར་འགྲོ་ར། ད་རུམ་བཏེག་ལ་འགྲིག་གི་མ་རེད་བསམ་འདུག་དེ་ནས་ད་ག་རེ་ཐོག་ཏུ་མ་གི་ག་རེ་མ་གི་ག་རེ་ཐོག་སོང་ན་ཕར་ཟེར་ཤོར་ར་ཁོ་ད། ཟེར་ཤོར་ར། ད་ཤི་མ་ཤི། བཀའ་བློན་དེ་ཚོ་ལ་ཤི་མ་གང་ཡིན་ཟེར་ན་བོད་གཞུང་བཙོན་ཁང་ནང་བཅུག་ཡག་དབང་ཆ་ཡོད་མ་རེད། དེ་གང་ཤེས་གི་མ་རེད། ད་ཁྱོན་ནས་ཟེར་ཡག་མེད་ཡོད་མ་རེད། དེ་རེད། ད་ཁོ་རང་ཚོས་ནི་ཡག་པོ་མཐོང་ཡོད་ཀྱི་རེད། དངོས་གནས་བདེན་པ་ཡིན་ན་འདི་ནས་ང་ཚོ་ཅོག་ཤོག་དེ་ལེན་པོ་དེ། ད་དེ་འདྲའི་སེ་གཅིག་འགྲོ་འགྲོ་ནི་ཆབ་སྲིད་ལ་དེ་འདྲ་སེ་གཅིག་ཚོགས་འདུ་ནི་གཅིག་འགྲོ་འགྲོ་ནི་མཐའ་མ་མཐའ་མ་རེད། དེ་ཚང་མ་སྣང་བ་དགྲ་ལངས་འགྲོ་དོ། སྣང་བ་དགྲ་ལངས་ཟེར་ནས་མགོ་སྐོར་རེད། དེ་བརྙས་བཅོས་རེད། མཐོང་ཆུང་རེད་ཟེར། དེ་འདྲའི་སེ་འགྲོ་ཚོགས་འདུ་ནང་གི་འགྲོ་དུས་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ས་སླེབས་དུས། ཨོ་ཏག་ཏག་ཡང་དགེ་ལུགས་ཤོག་ཟེར་ནས་གསུངས་སོང་བསམ་ནས། དེ་ནས་དེ་སྐྱབས་སུ་མཆི་ཟེར་ཡག་དེ་ཕལ་ཆེར་དྲན་ཡག་མེད་པ་ཆགས་རེད། དེ་འདྲ་བོ་ཞིག་ཡོད་ཡོད་རེད། ཁོ་ཡོད་འགྲོ་ཡོད་རེད། ད་དེ་ཡིན་དུས་ཁོ་གཟུར་གནས་ཟེར་ཡ་དེ་དང་པོ་ནས་མེད་པ་ཞིག་དགོས་འདུག་ཆགས་སྡང་མེད་པ་ག་དང་པོ་ནས་ཆགས་སྡང་ཡོད་ཚ་བོ་ཇི་ཏོ་ལ་ད་བཤད་མ་བཤད་དེ་ནས་ཁྱོན་ནས་མེད་རེད། ཁྱོན་ནས་གསུང་ཡ་མེད་རེད་ད། གང་ཕན་ཐོགས་བྱ་བ་མི་འདུག་དེ་ནི་དེ་གི་ཆགས་སྡང་མེད་མཁན་མེད་ནི་དཔེ་ཅིག་འདི་ཁྱེད་རང་ཡོང་གི་ཡོད་རྒྱུ་རེད་བ། དེ་མ་གཏོགས་ང་རང་ཉམས་མྱོང་གི་སྐད་ཆ་ཡིན། དངོས་གནས་དེ་ཡོང་ཡག་མི་འདུག་ཁོ་དེ་རེད། དང་པོ་ནི་ཁོ་རང་བཟོ་ཤོག་རེད་དེ། དེ་བོ་ང་ཚོ་ཅག་ཚེ་ཧེ་ཤ་མ་ར་མི་དབང་རྣམ་ཚང་གི་ལོ་རྒྱུས་ནང་དུ་ན་བྲིས་ཀྱི་འདུག་བ། ཨ་ནི་རྙིང་མ་མ་ད་ཟེར་ནི་གསར་མ་ཟེར་དེ་དགེ་ལུགས་ལ་འགྲོ་ར་དེ་ཚོ་དཔེ་ཆ་ཚོ་གོ་བདེ་བོ་རེད། ཡིན་ན་ཡང་རྙིང་མ་གི་བླ་མ་གོང་མ་དེ་ཚོས་གསུངས་ན་དེ་ནི་དཀའ་ལས་ཁག་པོ་གོ་དཀའ་ལས་ཁག་པོ་རེད། དེ་ང་ཆུང་ཆུང་སྐབས་ནས་དེ་ནི་ང་རང་གི་མ་གོ་རེད་མ་གཏོགས་འདི་ལ་དོན་ཟབ་མོ་ཞིག་གོ་རྒྱུ་ཡི་གོ་རྒྱུ་རྒྱུ་རེད་བསམ་ནས་རྙིང་མ་བླ་མ་དེ་ཚོས་གསུངས་དོན་ཉིད་ལས་དད་པ་ཟེར་ནས་བསྡད་དེ། རྗེས་མ་རྣམ་འགྱུར་གྱི་རྩ་འདི་ཡར་རྫོགས་འདུག་དཔེ་དོན་ཟབ་མོ་གོ་ཡག་འདུག་དེ་ད་དཔེ་ཡག་པོ་ཆགས་འདུག་ཟེར་བྲིས་འདུག་བ། དེ་ད་མི་དབང་རིན་པོ་ཆེ་དང་པོ་ནས་དེ་བྱེད་དགོས་ཁོ་རྙིང་མ་བླ་མ་གསུངས་ཡིན་པ་སོང་ཙང་དོན་ཟབ་མོ་ཡོད་རེད་བསམ་པ་ཡིད་ཆེས་བྱས་ནས་ཞེན་པ་བཟོ་རྒྱུ་རེད་ཁོ། འོ་དེ་འདྲའི་ཞིག་བྱུང་། ད་ལྟའི་འདི་གཟུར་གནས་ཀྱི་རིགས་པ་ཁ་བརྟག་དཔྱད་ད་བྱེད་དགོས་རེད་བ། ཡིན་ནའི་བྱེད་ཡ་འོ་མ་རེད་ད། བྱེད་ཡ་འོ་མ་རེད། དེ་ཡིད་བཞིན་ནོར་བུ་བཀའ་སློབ་གནང་ན་ང་ཚོ་དགའ་ནས་འཇོག་ཤོག་རོགས། ད་གཞན་དག་ཅིག་ལབ་འདུག་ཡག་པོ་ལབ་པ་ཡིན་ན་ཡང་ཡང་ཁོ་ལ་ཆབ་སྲིད་ཞིག་ཡོད་རེད་འོ་བསམ་དུས་ནི་དེ་ནི་བྲོ་བ་ཡོངས་རྫོགས་བརླག་ཚར་རེད། ད་ཁོས་བཤད་ཚད་ཚིག་དེ་ཚོ་བེད་སྤྱོད་བཏང་ཚད་སུན་ཅི་ལོག་པར་ཆགས་ཚར། ཡག་པོ་ག་ཚད་ལབ་ན་རྩ་བ་ཉིད་མཐོང་མི་འདུག་ཅུང་ཆུང་ཆུང་ཞིག་ཡིན་ན་ད་མཐོང་རེད་ད། ཏག་ཏག་མཐོང་རེད། དེ་ད་ལྟ་ཆགས་སྡང་དེ་གི་རེད་ད། དེ་གི་གཟུར་གནས་ཡོངས་པར་ཟད་པ་ལ་དེ་འདྲ་རེད་འདུག་མ་གཏོགས། ངས་གཟུར་གནས་ཡིན་ཟེར་ནས་རྫུན་མ་རྫུན་རྐྱང་རེད། དེ་རེད། ད་མི་གི་དེ་འདྲ་མཐོང་རྒྱུ་རེད། ང་ལ་དེ་འདྲ་མཐོང་འདུག་ཡ། དེ་མཐོང་འདུག་ང་ད་སྔོན་མ་ཚོ་བྲོས་འོང་པའི་སྐབས་སུ། དེ་ནས་མི་40་ཙམ་ཡོད་རེད། དེ་ང་རང་དེ་ནས་དཔེ་ཡག་ཡག་འདྲ་ཟེར་ནས་སླེབས་ཡོང་ཡིན་ད། མི་གཅིག་གི་ས་ཆ་གྲགས་པ་ཞིག་གི་ལབ་འདུག་ཁྱོད་དེ་འདྲ་ཞེན་ཁོག་ཞིག་འདུག་ལབ། ཨ་ལ་ཁྱོད་བཀའ་བརྒྱུད་ལ་དེ་འདྲ་ཞེན་ཁོག་ཞིག་འདུག་ལབ། ང་རང་ཧ་ཁྱོན་ནས་གོ་མ་སོང་ད། ཁོས་ཧ་གོ་ཚར་འདུག་གོ། དེ་ངས་དཔྱ་ཁྲལ་རྒྱབ་འདུག་རེད། བཀའ་བརྒྱུད་ཡིན་མིན་ད་ཧ་གོ་ཡོད་མ་རེད་བསམ་སོང་ད། བཀའ་བརྒྱུད་ཡིན་པ་ཡིན་པ་མ་ཚད་ཞེན་ཁོག་ཟེར་གོ་འདུག་ད་ལྟ་བོད་གཅིག་གོ་རེད། ཐུབ་བསྟན་ཕུན་ཚོགས་ཟེར་སྔོན་མ་པ་ཝང་ཚང་གི་གྲྭ་པ་རེད། ཁོ་ད་ལྟ་ད་ཅག་མི་ཅག་རེད། རྒྱ་ནག་གཞུང་གི་དེ་ནི་དགེ་རྒན་ཟེར། ད་ཁོས་དུས་རྒྱུན་བཤད་གི་རེད་ད། ང་ལ་ཆོས་ལུགས་མེད། ཆོས་མེད་རིང་ལུགས་ཡིན། ང་དྲང་པོ་ཡིན་ལབ་ཚང་མ་ལབ་རེད། ད་དེ་ནི་ད་དེ་ལབ་གི་རེད་ད། ཁོ་ད་ཁོ་དེ་ནི་ལས་དགེ་སྡིག་མེད་ས་དང་ཚང་མ་བཤད་རེད། ཁོས་ཚང་མ་བཤད་རེད་ད། ད་དེ་ནི་མ་སླེབས་གི་ད་སྤྱིར་བཀའ་བརྒྱུད་ཡང་སྒོས་སུ་ཀཾ་ཚང་། ད་ནི་པ་ཝང་ཚང་གཅིག་ཐོག་ཤོག་ད་ཁོ་སྲོག་བློས་བཏང་ཟེར་ནི་ཁོ་བཤད་ཡོང་གི་འདུག་དེའི་གནས་སྐབས་སུ་ལ་ནི་ཁོ་ཆོས་མེད་ཡང་རེད་མི་འདུག་ལས་དགེ་སྡིག་མེད་མཁན་ཡང་རེད་མི་འདུག་གཟུར་གནས་ཡང་རེད་མི་འདུག་ངོ་ཚ་བཀའ་ཁྲི་ཡང་མི་འདུག་དེ་སུ་ཁོ་མིག་བཙུམ་ནས་ཕ་ད་མིག་བཙུམ་ནས་ཡིད་ཤེས་ཤོག་རེད་ད། ཁོ་མཁས་པ་སྐད་གྲགས་འོ་རེད། མ་གཏོགས་གཅིག་དེ་མ་ད་མི་ཤེས་ཏེ་ཚེ་ཆེ་ག་རེ་ཟེར་དགོས་རེད། ཀླད་པ་ནང་ལོགས་ལ་ལྗིད་ཁོག་འདྲ་ཡོད་ན་དེ་འདྲ་མ་ལབ་ན་ཁོ་རང་ལ་ཁེ་ཡ་ཆེ་གི་རེད། ཡིན་ནའི་ཚང་མ་བློས་གཏོང་ནས་ལབ་དགོས་རེད་ལེ། འཇམ་མགོན་རིན་པོ་ཆེ་པཱ་ལགས་འཁྲབ་ནས་རྒྱུགས་སོང་ར། ད་དུང་ཡག་ས་དུ་དྲན་ནས་བསྡད་ད་ཁོ། ངས་ད་གང་ཞིག་འབྲི་གི་རེད་བསམ་སོང་། ཁ་ཁོ་ཕ་ད་དེ་བཞག་བཞག་ན་ཡག་ཤོས་རེད་བ། ད་ག་ཚོད་དེ་ཡག་པོ་ག་ག་ད་ཡག་རྒྱུ་ཅག་ཡོད་མ་རེད་བ། ཡ་ད་སྐུ་ཞིག་མི་ཡིན་སོ་སོའི་གི་ལས་ཀ་ལས་དགོས། དམག་དཔུང་དམག་དཔུང་གི་ལས་ཀ་ལས་དགོས་རེད། ཆབ་སྲིད་མ་ནི་ཆབ་སྲིད་ལས་ཀ་ལས་དགོས། ཚོང་དཔུང་ཚོང་དཔུང་གི་ལས་ཀ་ལས་དགོས་རེད། གཡོག་པོ་གཡོག་པོའི་ལས་ཀ་ལས་དགོས་རེད་བ། སོ་སོའི་ལས་ཀ་རེད། བླ་མ་བླ་མ་ལས་ཀ་དགོས་རེད་བ། ད་དེ་མ་མཛད་རེད། ད་དེ་གང་ཞིག་བཤད་ཕ་བཞག་བཞག་ན་འགྲིག་གི་རེད་བ། ད་དུང་དེ་ཡག་ས་རེད་བཤད་ནས་དྲི་རྒྱུ་འདྲ་མ་སྙིང་ནས་བསྡད་དེ་ང་ནི་སྙིང་དུ་རྗེ་སོང་ཡིན་གྱི། ཚང་མ་ཁོ་མ་རེད་ད། ད་ཆ་ད་འོ་ད་དེ་ཡིན་དུས་ཁོ་སྐད་གྲགས་འོ་རོ་ད་དཔེ་སྐད་གྲགས་ཆེན་པོ་རེད། ཡིན་ནི་དེ་འདྲ་ཞིག་ད་ཁོ་གཅིག་པུ་ཅག་མ་རེད་དེ་རེད་ད། ད་ལྟ་ང་ཚོ་བཀའ་བརྒྱུད་ནང་ལོགས་ནས་ཁོ་སྐད་གྲགས་ཅིག་མཁས་ཤིག་མེད་འགྲོ་དངོས་གནས་དྲན་གྱི་འདུག་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་བསྟན་པ་རབ་རྒྱས་ཟེར་བ་ཞིག་མཁས་པ་ཞིག་འདུག་ཁོ་དེ་མཁས་ཤིག་མེད་འགྲོ་དྲན་གྱི་འདུག་ང་རང་ཚོད་དཔག་ཟེར་དེ་ཁོ་སྐད་གྲགས་ཆེན་པོ་རེད་འདུག་དེ། དེའི་གི་དཔེ་ཆ་ཞིག་ག་ནས་ཁོ་ནི་སླེབས་ཡོང་ས་ཅོ་ར་ཚི་གྲྭ་བ་ཞིག་གི། ད་ཁོས་ཀྱང་ཡག་པོ་ལྟ་སང་ཟེར་ཟེར་ཁ་ཁ་ཁོ་ནི་སླེབས་ཡོང་ཟེར། ཅེས་ལན་དུ་ཁོ་འབྲུག་པ་བཀའ་བརྒྱུད་རེད་བ། འབྲུག་པ་བཀའ་བརྒྱུད་ཡིན་དུས་ད་འབྲུག་པ་པད་དཀར་གཙོ་བོ་རུ་ཟེར་བ་འབྲུག་པ་གི་བླ་མ་མ་གཏོགས་པ་གི་ཁྱོན་ནས་མི་འདུག་ཟེར། ད་དེ་ནི་ཉོབ་སོང་ཟེར། དང་པོ་ཤོག་རྒྱབ་ནས་འགའ་བསྟན་ཟེར། ལྟ་ཐོག་མ་སོང་ཟེར། ཁ་ཁོ་ཕ་དེ་ནི་ཆག་ནི་ཆག་གི་མི་འདུག་མེ་དྲག་ཐོག་པ་དེ་ནི་སླེབས་ཡོང་ཟེར། ཁོ་སི་རྒྱལ་འགྲོ་གི་རེད། གནམ་དེ་ནི་ཅ་ལག་འཁོར་དགོས་ར་དེ། དེ་དེ་ཕ་མེ་དྲག་པར་དེ་ནི་སླེབས་ཡོང་ཟེར། དེ་ནི། ཉི་མ་དེ་ནས་བཟུང་སྟེ་མཁན་པ་མཁན་ཆེན་བསྟན་པ་རབ་རྒྱས་སོང་རེད་ཟེར་དུས་ལྟ་མི་དགོས་ཆགས་སོང་ཟེར་ཁོ་དེ་རེད། ཁོ་སོག་བཞིན་བཤད་གི་རེད། སོག་རི་ཆགས་སྡང་སྐད་ཆ་བཤད་གི་རེད་བསམ་ནས་བློ་དོན་དུ་སླེབས་གི་འདུག་སོ། ཁོ་ཚོ་དེ་འདྲ་རེད་ད། ཨོ་ད་དེ་འདི་གཟུར་གནས་ཟེར་ཡ་དེ་ཅག་ལས་སླ་བོ་ཅག་རེད་མི་གདའ། སྐད་ཆ་བདེན་པ་བཞིན་རང་ཚར་བརྗོད་པ་ར་བ་ཚོས་ཕར་ཀྱང་ངས་དེ་དྲན་གི་འདུག་དེ་ནས་གཞན་དག་ཁ་ཚང་ཤ་ཅིག་བཤད་སོང་སྟེ། དེ་ནས་དེ་ཚོ་བླ་མ་དེ་ཚོ་ལྟ་བསྡད་པའི་གནས་སྐབས་སུ་ལ་དངོས་གནས་དེ་ནས་བླ་མ་ལོ་རྒྱུས་ལྟ་འདོད་དུས་ད་ང་ཚོ་བླ་མ་དེ་ཚོ་དེ་དྲག་དགོས་ར། ད་འཇིག་རྟེན་པ་ཆགས་སྡང་སྤོང་མཁན་རེད་བ། ད་ཆགས་སྡང་སྤོང་མཁན་རེད་བ། ཆགས་སྡང་སློབ་སྦྱོང་བྱེད་ར། ང་ཚོ་བླ་མ་དེ་ཚོ་ཆགས་སྡང་སྤང་མཁན་རེད་བ། ད་ཆགས་སྡང་སྐྱོན་ལ་བཏང་ནས་ཆགས་སྡང་སྤང་མཁན་རེད་བ། ཡིན་ནའི་བླ་མ་དེ་ཚོ་གི་ཕ་མ་ཕུ་ནུ་ནི་སྤང་དགོས་འདུག་སེམས་ཁྲལ་མི་འདུག་འདི་ཡུལ་ལུང་ནི་སྤང་དགོས་འདུག་སྤྱོད་པ་ནི་སྤང་དགོས་འདུག་ཚང་མ་སྤང་དགོས་འདུག་ཆོས་ལུགས་སྤང་ཡག་དེ་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་རེད་འདུག་དེ་རེད། ད་དེ་འདྲ་ཞིག་ད་ང་ཚོ་ཉིན་འདིར་རྒྱལ་བ་རིན་པོ་ཆེ་གསུངས་འདི་ད་དགེ་སློང་ལ་ཐུག་ཚར་ན་དེ་ནས་དེ་སྲོག་རྩ་ཐུག་ཚར་རེད་ད། ཅི་ད་ཁོང་སྐད་གྲགས་ཆེ་ཡག་པོ་རེད་བ། ཡིན་ནི་དེ་རེད་ད། དེ་ད་མི་ལ་གང་ལབ་དེ་གང་ཡོད། ང་ཚོས་དེ་ཡོད་རེད། ཀརྨ་པ་མཁར་ཆེན་རྡོ་རྗེ་གཤེགས་འགྲོ་བ་བེ་རི་ཆེ་ཚོ་ཞུས་ཡིན་ལབ་པ་རེད། ད་ནི་ད་ཁྱེད་གཤེགས་འགྲོ་དུས་མ་འོངས་པ་ཡང་སྲིད་ག་བ་འབྱུང་གི་རེད་ཟེར་ཞུས་ཡིན། ད་ནི་བེ་རི་ཆེ་ཚོ་གསུང་གི་འདུག་ཟེར། དེ་ནི་སྤྱིར་བཏང་ཟེར་ན་ང་སྐྱེ་བ་མི་ལེན་བསམ་སོང་ཟེར། ཀརྨ་པ་དཀའ་ལས་མང་པོ་འཕྲད་ཡོད་ཟེར་ར། སྐྱེ་དམན་ཡག་པོ་གི་སྐྱེ་མང་པོ་བཟོས་དེ་རེད། ད་དཀའ་ལས་འཕྲད་གི་རེད་བ་ཡ། དང་པོ་བོད་གཞུང་གི་གནས་འདུག་རེད། དེའི་སྟེང་ནས་ཁོ་རང་སྐྱེ་དམན་ཡག་འདྲ་མ་འདྲ་གཉིས་བཟོས་རེད། དེ་དཀའ་ལས་འཕྲད་ཡོད་ཀྱི་རེད་བ། སྐྱེ་བ་མི་ལེན་བསམ་སོང་ཟེར། ད་དུང་མ་རེད་ད། ཀོ་ཀོ་མཚུར་ཕུ་ཚང་བཅུ་བཅུ་ཡོད་ཟེར། མཚུར་ཕུ་བླ་བྲང་གི་དཔེ་དཀའ་ལས་སྤྲད་སོང་ཟེར། སྐྱེ་བ་མི་ལེན་བསམ་སོང་ཟེར་ལབ་དྲན་སོང་ཟེར། ཡིན་ན་ཡང་སྙིང་པོའི་བསྟན་པ་འདི་ལ་ཞེན་ཐག་ཆོད་ནས་ཟེར། སྙིང་པོའི་བསྟན་པ་ག་རེ་ལབ་རེད། ཀཾ་ཚང་ནམ་ཚང་གི་རྟོགས་པ་དོན་བརྒྱུད་ལབ་ལོ་རོགས་དང་། དེ་ལ་ཞེན་ཐག་ཆོད་ནས་ སྐྱེ་བ་མ་བླངས་རང་བླངས་ཆགས་སོང་ཟེར། རྟེན་དེ་མ་མི་རྩ་དགོས་ས་ཁམས་པ་ལ་སྐྱེས་མི་འགྲོ་ལབ་སོང་ཟེར། བེ་རི་མཁྱེན་བརྩེ་ཁོ་རང་གི་སློབ་མས་བྲིས་ཤོག་རེད། དེ་རེད། ད་ཀརྨ་པ་དེ་ཚོ་ལ་ཡིན་དེ་འདྲ་རེད་ད། འདི་ཆོས་ལུགས་ལ་ཐོག་ཚད་དུ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་བློས་གཏོང་སླེབས་དགོས་རེད་ད། བདེན་པ་བཤད་ད། དེ་འདི་དུ་གཟི་ནས་ཟེར་ཡ་ད་དཀའ་ལས་རེད་ད། ད་ཡིན་གྱི་འོ་ད་ང་ཚོ་བཤད་འདི་དུས་ད་ཡི་གེ་བྲིས་ད་ར་ད་སྐད་ཆ་ཡིད་གཟུ་བོར་གནས་པ་རེད་པ། དེ་འདྲ་རེད་འདུག་ཆོས་ལུགས་ཟེར་ཡ་དེ་ཆོས་ལུགས་ཟེར་ཡ་དེ་ཞེན་ཁོག་ཡོང་ན་དུ་ཕུང་ད་ཕུང་བ་རེད། དེ་གི་ཞེན་པ་དབང་གི་ད་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་མར་དུ་ཤ་སྲིན་མངོན་རྟོགས་རྒྱན་ནས་ནི་རྒྱལ་ཚབ་ཟམ་པ་མགོན་པོ་རྒྱལ་སོགས་ལ་ཆགས་པ་ཕྲ་ལ་འོ། དེ་རེད། རྒྱལ་བ་ཡིན་ནས་གཅིག་དེ་ནས་དེ་དག་སྤྱོད་འཇུག་གི་ནང་ལོགས་ནས་གསུངས་ནས་དེ་ནི་ཆོས་བརྒྱུད་ཡིན་ནས་འདྲ་བླ་མ་ལ་གནོད་པ་སྐྱེལ་མཁན་འདུག་ན་ཞེ་སྡང་མ་ཟིན་ལབ་ཡོད། དེ་ཞེན་པ་མ་ཟིན་ལབ་ཡོད། ཞེ་སྡང་མ་ཟིན་ཞེན་པ་མ་ཟིན་ལབ་ཡོད། ད་དེ་ཚོ་དངོས་གནས་ཆོས་སྐད་རེད་ད་ལེ། མ་གཏོགས་དེ་སྤོང་ཡག་དཀའ་ལས་སྤྲང་མོ་སྤྲང་མོ་རེད་ད་ད། ལ་ཡིན་གྱི་ར་ད་ནི་གདོང་ལྡོག་དཀའ་བ་ལ་དུས་རྒྱུན་ཁྲིད་ཡིན་ན་ནི་ཞེ་སྡང་ལྟ་བ་མེད་ལབ་རེད། ཞེ་སྡང་དེ་གདོང་ལྡོག་ཟིན་ཅེས་ཞེ་སྡང་རྩིག་པ་ཟ་ཚེ་དེ་ད་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ད་ལེ། དེ་སྲིད་ཐུབ་མི་འདུག་བསམ་བློ་བཏང་ཐུབ་མི་འདུག་བ། དེ་ཟེར་དེ་ནི་བརྩེ་བ་ཡོད་ན་ཡང་སྤུ་གུ་ཐམས་ཅད་བསད་ཤོག་རེད་དེ། ངོ་ཤེས་དཀའ་བ་ལ་གཏི་མུག་ལྟ་བ་མེད་ཟེར་ཏེ་ཁྱོད་ལ་ཡོན་ཏན་མི་འདུག་ལབ་དུས་དེ་རྩིག་པ་ཟ་པས་དེ་རེད་འགྲོ་རེད། ང་རང་ཧ་གོ་གི་མི་འདུག་ལ་ཧ་གོ་མི་འདུག་བ། ང་ཤེས་མི་འདུག་ཧ་གོ་གི་མ་རེད། ཁོ་གཏི་མུག་ནི་གཏི་མུག་རེད་བ་ངོ་ཤེས་དཀའ། དེ་ནས་རྒྱུན་གཅོད་དཀའ་བ་ལ་འདོད་ཆགས་ལྟ་བ་མེད་ཟེར་དུས་དེ་འདོད་ཆགས་དེ་གཅིག་བསྡད་འདུག་དུས་དུ་ཧ་ལས་ཡ་བྱང་ཆུབ་སེམས་དཔའ་ས་བདུན་པ་བརྒྱད་པ་བར་དུ་བསྡད་དེ་རེད་དེ། ད་དེ་འདྲའི་དེ་ལབ་འདུག་ཤེས་སྲིད་མངོན་རྟོགས་ཀྱི་ནི་ལབ་ཐུབ་པ་དེ་རེད། དེ་འདྲའི་ཞིག་འགྲོ་ཤོག་ད་ད་དེ་ཡིན་དུས་དེའི་གི་ཞེན་པ་དང་མ་བྲལ་གི་བར་དེ་ཉིད་ལ་དེ་ནས་ད་ཆགས་སྡང་དེ་ད་ཆགས་པ་དེ་ད་མ་བྲལ་བར་དེ་ལ་སྡང་བ་དཀའ་ལས་རེད་ལེ། ད་དེ་ཡར་སླེབས་འདི་ནས་ག་དེ་ནས་གཟུར་གནས་ཟེར་ཡ་དེ་དཀའ་ལས་རེད་འདུག་ད་ཆགས་སྡང་ཡོད་པའི་བཟུང་དེ་དེ་ཧ་གོ་མི་འདུག་གང་ལྟར་གཅིག་དེ་ག་ཚད་ལྷག་བསམ་རྣམ་དག་ག་ཚད་ཡག་པོ་བཤད་ན་ཧ་གོ་མི་འདུག་དེ་རེད། རེད། གཟུ་བོར་གནས་པའི་རིགས་པ་ཡང་དག་གིས་ལབ་ད་ཡང་དག་གིས། སྟོབས་པོ་ཆེའི་རྒྱུད་ལས་ལབ་ད་འདི་སི་སྐད་ལྟ་བུ་གསེར་བཞིན་དུ་ཟེར་ཡ་དེ་ཚང་མ་ལུང་ནས་དྲངས་ཏེ་མདོ་ལས་ལབ་དེ་རེད། མདོ་ཡིན་ན་ནི་ཅང་མཐོང་མ་སོང་། དེ་རེད། ཁ་ཤས་ཀྱི་མདོ་ཡིན་ན་ནི་མ་མཐོང་བའི་ཟེར་ར་ད་སྔོན་མ་ད་དཀའ་ལས་རེད་མ་གཞི་བཀའ་དེ་ཚོ་ཚང་མ་ཚུད་དགོས་ན། དེ་རྫུན་མ་རེད་ཡོད་མ་རེད་ལབ་འདུག་ད་གང་ལྟར་འདུག་སྟོབས་པོ་ཆེའི་རྒྱུད་ནང་ན་འདུག་དེ་ནི་འཁོར་ཡོང་གི་དེ་རེད། སྟོབས་པོ་ཆེའི་རྒྱུད་ལས། སི་ཀའི་ཟླ་བ་གསེར་བཞིན་དུ་ཟེར་དུས་དེ་གནས་སྐབས་སུ་ལ་དེ་ནི་གསེར་དྭངས་མ་རེད་ཡིན་མདོག་མི་འདུག་ལྟ་བུ་གནས་སྐབས་སུ་འདི་འདྲ་ཟེར་དགོས་ད་ལེ། བསྲེག་ཟེར་མེ་ལ་བསྲེག་ན་ཧ་གོ་ཡོད་ཟེར་ར། དེ་ནས་བཅད་ཟེར་དུམ་བུ་དུམ་བུ་ལ་ལྟའོ། གཏུབས་ནས་ལྟ་དུས་གསེར་དེ་བཅད་ཁ་ལ་ལྟ་དུས་ཧ་གོ་གི་རེད་ཟེར། དེ་ནས་བརྡར་བརྡར་ཟེར་བའི་གནས་སྐབས་སུ་ལ་དྲི་ཡག་ར་ད། ཕྱི་ལོགས་ལ་གསེར་རྩི་ཟོག་ནང་ལོགས་ལ་ལྕགས་ཡོད་ན་དེ་དོང་ཡོང་གི་རེད། ཕྱི་ནང་གཅིག་པ་རེད་ཡིན་ནའི་མི་འདུག་བརྡར་དེ་འདྲ་ཟེར་གི་ད་ལེ་དེ་དཔེ་ལ་རེད་ད། དེང་སང་ད་ལྟ་རང་ཟིན་འདུག་ཟེར་རེད། གསེར་རྒྱུ་མ་ཆེ་ཤོས་ནེ་པ་ལ་མ་རེད་ད། ཡིན་ནའི་ཁོ་ཚོ་ཅི་མ་ཡིན་སློབ་དགོས་མ་རེད་ཟེར། ཐ་ན་མག་པ་ཡིན་ནའི་སློབ་རོགས་བྱེད་གི་མ་རེད་ཟེར། གསེར་དུ་ཟེར་ད། ལས་ཀ་ཟེར་ད། གསེར་བཞིན་དུ་ཟེར། དེ་དཔེ་ལ་རེད། ཡོངས་སུ་བརྟགས་ནས་ཟེར་དེ་ནི་བརྟག་པ་དང་བརྟག་དཔྱད་ཡང་དག་པ་ཚུལ་དངོས་གནས་རེད་ཡ། ད་ཡིན་ནའི་འདིའི་གི་བརྟག་དཔྱད་ཟད་པར་ཟད་པ་ལ་ད་ནི་དང་པོ་དེ་རེད། ད་གཟུར་གནས་དགོས་རེད་བ། གཟུར་གནས་ཡོང་བར་ཟད་པ་ལ་ད་རེད་ཆགས་སྡང་ཡོད་ཉན་གི་མི་འདུག་ཟེར་ངས་གཅིག་ལ་ཡིན་པ་དེ་བྱས། ད་དེའི་སྟེང་དེ་ཉིད་ལ་བརྟག་དཔྱད་ཟད་པར་ཟད་པ་ལ་ཤེས་རབ་དགོས་རེད། ཤེས་རབ་མེད་ནི་ཅི་ལྟ་ཡང་བཟང་ངན་ནོར་འགྲོ་གི་རེད་བ། ད་ཤེས་རབ་མེད་ན་བཟང་ངན་ནོར་འགྲོ་གི་རེད་བ། དེ་ངས་ལབ་སོང་ང་། ང་ཕ་མས་ང་ལ་བརྩེ་བ་དཔེ་དྲང་མོ་རེད། བརྩེ་བ་ཆེ་ཐག་ཆོད་ནས་སློབ་གྲྭ་ལ་འགྲོ་མི་དགོས་པའི་ཕྱག་ཁྲ་སྤྲད་རེད་ཟེར། དེ་ནི་གཞུང་ལ་པེ་ཤ་ཕར་སྤྲད་རེད། ད་ང་སློབ་གྲྭ་འགྲོ་མི་དགོས་པའི་ཆེད་དུ་ཕར་སྤྲད་རེད། འཛམ་བུ་གླིང་ཚང་མ་གི་སྤུ་གུ་བརྩེ་བ་ཟེར་ནས་སློབ་གྲྭ་ལ་འགྲོ་ཡག་ཆེད་དུ་པེ་ཤ་སྤྲད་ཡོད་ར། ང་བརྩེ་བ་ཟེར་ནས་འགྲོ་མི་དགོས་པའི་ཆེད་དུ་སྤྲད་རེད། དེ་འདྲ་རེད། གང་ཧ་གོ་གོ་མ་རེད། སོ་སོ་ཤེས་རབ་མེད་ན། ད་དེ་ཚོ་ཐམས་ཅད་ཕུན་སུམ་ཚོགས་པ་ཐམས་ཅད་ད་དགོས་ད་དགོས་ར་ཡོང་ཡག་དཀའ་ལས་རེད་ད་ལེ། དེ་ཡིན་དུས་ངས་གང་ལབ་འདུག་གོ་ཟེར་ཏེ་ད་དེ་ཚོ་ད་མི་འཇོན་འཇོན་མདོག་ཟེར་མི་འདུག་ནས། མི་འཇོན་འཇོན་མདོག་ཟེར་མི་འདུག་ནས། དེ་ནས་དེ་ས་ནམ་མཁའ་ནས་འཕུར་དུས་འཕུར་འགྲོ་ར། ད་དངོས་གནས་འཕུར་འགྲོ་རེད། མི་ནམ་མཁའ་ནས་མཆོངས་ན་རང་ཤི་རྒྱག་ཟེར་ཡ་དེ་ཆགས་ར་གོ། དེ་འདི་ད་རང་ཤི་རྒྱག་མི་འདུག་ནས་ཕ་དེ་ལས་ད་ལམ་ནང་ནས་ཁོ་འགྲོ་ཤག་ན་ཡག་ཤོས་རེད་འདུག་ད་དེ་ཡང་དག་དེ་ཚོ་ལ་ལྟ། ཟེར་གི་ཡོངས་སུ་བརྟགས་ནས་ཟེར་དགོས་ད་དགོས་རེད། དེ་ཡིན་ནས་འཇོན་གི་མ་རེད། དེ་རེད་ད། ཡོངས་སུ་བརྟགས་ནས་ང་ཡི་བཀའ་སངས་རྒྱས་ཀྱི་བཀའ་བླང་བར་བྱ་ཡིས། དེའི་ཁ་དེ་ནས་སྤོང་ལེན་གྱིས་ཤོག་ལབ་རེད། ད་ཆུ་ལོག་ཕར་གཡུག་ད་ནས་སངས་རྒྱས་ཁོང་གི་གསུང་ཡིན་གྱི་ཡིན་ངེས་པ་ཅན་ཡིན་ནས་ཚུར་བླངས་ཟེར། མོས་པ་མོས་པའམ་ཟེར་ཏེ་དེ་ནི་དད་མོས་ཟེར་ཡ་ད། དེ་ལས་གཞན་གྱི་ཟེར་ཏེ་མོས་པ་ལ་སོགས་པ་དེ་ནི་གཞན་དག་གི་ད་རྒྱུ་མཚན་གཞན་དག་ཚང་མ་ལ་ལབ་རེད་ད། གཞན་གྱི་མཁས་པ་འཇོག་མི་ཟ། གཞན་གྱི་མཁས་པ་ཟེར་ཏེ་ག་ནས་ལ་ད་ལྟ་འབྲས་ལྗོངས་ཀྱི་མི་དེ་ཚོ་མང་པོས་དེ་འདྲ་ལབ་གི་འདུག་ཟེར། དེ་ནས་ཁོ་རང་ད་ང་ཚོའི་སློབ་གྲྭ་ཆེ་ཡ་ཡོད་མ་ར། ཡེ་ཤུའི་སློབ་གྲྭ་ལ་སོགས་པ་ལ་འགྲོ། ཆོས་ལུགས་ཞེ་དྲག་ཧ་གོ་མ་ར། ཡིན་ནའི་ང་ཚོ་སྤོ་སྤོ་རྨོ་རྨོ་ཁྱིམ་ཚང་གི་འདི་འདྲ་བཟོ་གི་རེད་ཟེར། མི་ཤི་འགྲོ་དུས་རིམ་གྲོ་དང་ན་འདི་རིམ་གྲོ་ཟེར་ཤོག་གི་རེད་ད། ད་ཁོ་རང་ཚོའི་རྒྱུན་སྲོལ་གྱི་ལུགས་སྲོལ་ལ་བལྟས་ནས་དཔེ་བལྟས་ནས་བཟོ་ཐུབ་ཀྱི་རེད། དེ་རེད། རང་ངོས་ནས་དེ་གང་འོག་མར་ད་མང་པོ་ད་ང་ཚོའི་སློབ་གྲྭ་དེ་ཚོ་ཧིན་དུ་དང་དེ་ནས་མང་པོ་ལ་བཏང་ར། སློབ་སྦྱོང་དེ་ཚོ་ཆགས་འགྲོ་ར། དེ་ལ་ད་དེ་ལ་སོགས་པ་རེད། དེ་འདི་ཟེར་རེད། དེ་གཞན་གྱི་མཁས་པ་འཇོག་མི་ཟ་ཞེས་པ་དང་ལེགས་པར་དཔྱད་དེ། ད་ཡང་སྐྱེས་པའི་གནས་སྐབས་སུ་ལ་འདི་ཟེར་གི་ར། མྱ་ངན་ལས་འདས་པ་ཆེན་པོའི་མདོ་ལས། མྱ་ངན་འདས་པ་དང་མྱ་ངན་འདས་བྱུང་ཟེར་བ་མང་པོ་རེད། ངས་དེའི་གནས་སྐབས་སུ་ལ་འདི་གནས་དེ་ནི་སྟོན་པ་བཞི་དེ་མྱང་འདས་ནང་ནས་མཐོང་སོང་། དེ་ནི་ཚུར་འཁོར་ཡོང་མདོ་གཞན་དག་མང་པོའི་ནང་ལོགས་ལ་གདའ། དགེ་སློང་རྣམས་ནི་ཟེར། ད་སངས་རྒྱས་ཀྱི་བསྟན་པའི་སྒོ་ལ་ཞུགས་ནས་ཆོས་མ་གཏོགས་ལས་ཀ་མེད་པ་རེད། ད་དགེ་སློང་ལ་ཁྱིམ་པ་ལ་ཆོས་འཇིག་རྟེན་གཉིས་ཀ་ཡོད་ར། ང་ཚོས་ད་ལྟ་དེང་སང་དགེ་སློང་དེ་འདྲ་མ་ཆགས་ར། ད་དགེ་སློང་རྣམས་ནི་ཆོས་རྣམ་པ་བཞི་པོ་ལ་གནས་པར་བྱའོ། བཞི་གང་ཞེ་ན། ཆོས་ལ་གནས་ཀྱི་གང་ཟག་ལ་མི་གནས་པ་དང་ཟེར། ཆོས་ལ་བསམ་བློ་བཏང་ཟེར། གང་ཟག་ལ་བསམ་བློ་མ་བཏང་ཟེར་ཡ་དེ་དེ་རེད་ད། དཔེར་ན། ངས་བཤད་རེད་ལབ་ན་ཉན་མཁན་ཉན་ཡོད་མ་རེད་ཁོ། དོན་དག་ང་ཡག་ག་ཡོད་ན། རྒྱལ་དབང་ཀརྨ་པ་དང་རྒྱལ་བ་རིན་པོ་ཆེ་ཁོ་ཚོས་གསུངས་སོང་ཟེར་ན་མི་དེ་ཚོ་ཧ་ལས་ཧོན་ཐོར་ནས་དེ་ནི་ཤོག་གི་ཐབས་ཆག་ཤ་ཡོད་ན་མགོ་ལ་ཞོག་རོགས་ད། ནང་དོན་ལ་ལྟ་གོ་མ་རེད། མི་དེ་ལ་ལྟ་ར། དེ་ལ་མ་ལྟ་ལ་རེད། གང་ཟག་ལ་མི་གཏད་པ་དང་ཟེར་དེ་རེད། དོན་ལ་གནས་ཀྱི་ཚིག་ལ་མི་གནས་པ་དང་ཟེར། འདི་སྙན་ངག་ལྟ་མཁན་ལ་དཔེ་ཉེན་ཁ་སྤྲང་མོ་ཡོད་རེད། ང་དེ་བློ་ལ་མང་པོ་འགྲོ་གི་ཡོད། ད་ལྟ་དགེ་འདུན་སྦྱིན་པའི་གི་རི་བོ་སྒང་དྲུག་ལྗོངས་ནས་རི་དྭགས་བཞིན་འཁྱམས་ཏེ། ཐག་རིང་རྒྱུས་མེད་མི་ཡི་རྒྱལ་ཁམས་སུ་སླེབས། མདོ་སྨད་ཆུ་མོའི་སོགས་ལ་རང་སེམས་དང་འཁོར་བ་དྲིན་ཅན་ཕ་མ་བརྗེད་པའི་བུ་རོལ་ངོ་སྐྱོ་བ་ཞིག་རེད། དོན་དག་རྡོག་རྡོག་ང་བོད་ནས་རྒྱ་གར་དེ་ཚོ་ལ་འཁྱམས། བུ་མོ་ལ་སེམས་པ་དགའ་སོང་ཟེར་བ་ཞིག་ཡོད་རེད། ད་དོན་དག་དེ་མ་གཏོགས་ཡོད་མ་རེད། ད་རྡོ་བ་ར་སྐད་མ་གཏོགས་ཡོད་མ་རེད། ཡིན་ནའི་ང་བློ་ཆུ་རྒྱུག་རྒྱུག་ཟིན་འགྲོ་གི་རེད་ཁོ་དེ་རེད། ཚིག་དེ་དེར་ཚིག་བསམ་བློ་བཏང་ར། དོན་ལ་ཅག་བསམ་བློ་མ་བཏང་ར། དེ་ག་ནང་གི་བོད་མཁས་པ་འགའ་ཙམ་ཞིག་ཡོད་ལྟར། དེ་ནས་ད་ནི་རྗེས་འགྲོ་དེ་ལས། དེ་ནས་དོན་དག་རྡོག་རྡོག་དེ་ག་གེ་དེ་ནས། ཁྱོད་ལུས་ས་ཧ་ཀ་རི་འཁྲི་ཤིང་རྩེར། ལང་ཚོའི་མེ་ཏོག་ཅི་ཡང་འབར་བས། མྱུར་དུ་ནུབ་མོ་འབྲས་བུ་དོན་འགྱུར་ཞེས། ཤེས་ལྡན་འདབ་ཆགས་ཚོགས་ཀྱིས་ཅ་ཅོ་སྒྲོགས་སོ་ཞེས། གང་ཟེར་བུ་མོ་དེ་གཟུགས་པོ་ཡར་ཆགས་ད་ད་ལ་མེ་ཏོག་སྙིང་རྗེ་བོ་ཆགས་ད་ཟེར། ད་ནུ་མ་ཆེན་པོ་ཆགས་འོང་ས་རེད་ཟེར་མི་དེ་ཚོས་ལབ་གི་འདུག་ཟེར། གང་ཟེར་གྲོད་ཁོག་ནང་སྤུ་གུ་འཛུལ་ས་རེད་ལབ་གི་འདུག་ལབ་རེད་ད། དེ་འདྲ་གོ་རྒྱུ་ཞིག་བཏང་ཤོག་རེད་ད། ད་ལྟ་རྡོག་རྡོག་དེ་རེད་ད། ཡིན་ནའི་ཚིག་དེ་ཚོ་ད་མ་གཏོང་ན་ག་ཚོད་ཆགས་རེད་ད། ཚང་མ་བློ་ལ་འགྲོ་གི་རེད་དེ། ང་རང་ཁ་སང་དེ་ནས་དོན་དག་ཡོང་མཁན་དེ་ཚོ་སོ་སོ་སྐྱེ་བོ་དེ་རྣམས་རྟོག་པས་སྐྱེས་ཟེར་དེ་ཡང་འགྲོ་རོགས་མ་ཟེར་ནས་ཡང་བསྐྱར་དཔེ་ཆ་ལྟ་ལ་དགོས་རེད་དེ། དོན་ལ་མ་གཏོགས་དེ་འདྲ་ཆགས་འགྲོ་རེད། དོན་ལ་གནས་ཀྱི་ཚིག་ལ་མི་གནས་པ་ད་ཟེར། དངོས་གནས་ཟེར་ན་དོན་གྱི་ཕན་ནུས་ཟེར་གི་རེད་མ་གཏོགས་པ་ཚིག་གི་ད་ཆོ་ཡོད་རྒྱུ་མེད་རྒྱུ་དེ་རེད་ད། བུ་མོ་སྤུ་གུ་ཆགས་གི་འདུག་ཟེར་ལབ་པ་ན་དང་ང་བསམ་ཐག་ལ་སོང་ནས་བུ་མོ་ལ་དགའ་སོང་ལབ་ད་ཆོ་གང་ཡོད་རེད་གོ་དེ། ཡིན་ནའི་དེ་ཚོ་ཚིག་དེ་ཚོ་ད་ཆོས་རྒྱུག་རྒྱུག་བློ་འགྲོ་གོ་རེད་གོ། ཚིག་ལ་མི་གནས་པ་དང་ཟེར། དེ་ནས་ཡེ་ཤེས་ལ་གནས་ཀྱི་རྣམ་པར་ཤེས་པ་ལ་མི་གནས་པ་དང་ཟེར། དངོས་གནས་ཟེར་དུས་དེ་ད་ལྟ་ང་ཚོས་བླ་མ་མཚན་ལྡན་དེ་ཉིད་རྟོགས་པ་ཉམས་ལེན་སྐོར་ཟེར་འདི་རེད། རྒྱུ་མཚན་འདི་རེད། ང་ཚོས་ཡེ་ཤེས་ཀྱི་ལམ་ལ་ཤེས་ཐབས་འགྲོ་ར་དེ་ན་འགྲོ་བར་ཟེར་བ་ལ་དེ་དགོས་རེད། ཡེ་ཤེས་ལ་གནས་ཀྱི་རྣམ་ཤེས་ལ་མི་རྣམ་ཤེས་ཀྱི་གང་ཞིག་ཡང་མི་གནས་པ་དང་། ངེས་པའི་དོན་ལ་གནས་ཀྱི་ད་དེ་དྲང་ངེས་གཉིས་རེད། དོན་དང་སྤྲུལ་པའི་དོན་ཟེར་འདི་དྲང་དོན་ར། སྤྲུལ་པ་ཟེར་ཡ་རིམ་པ་བཞིན་དུ་ཁྲིད་ཡ་རེད། དོན་ལ་མི་གནས་པ་དང་ཆོས་རྣམ་པ་བཞི་པོ་འདི་རྟོགས་པར་བགྱི་བ་ལགས་ཀྱི་ཟེར། དོན་ད་ད་ལྟ་ཆོས་ལ་གནས་པ་དང་དོན་ལ་གནས་པ་དང་ཡེ་ཤེས་ལ་གནས་པ་དང་ངེས་པའི་དོན་ལ་གནས་པ་དེ་གྱི་ར། རྟོགས་པར་བགྱི་བ་ལགས་ཀྱི། སྐྱེས་བུ་རྣམ་པ་བཞི་ནི་མ་ལགས་སོ་ཟེར་དེ་རྗེས་མ་རྗེས་མ་བཞི་དེ་ར། དེ་ནི་གང་ཟག་ལ་མི་རྟོན་པ་དང་ཚིག་ལ་མི་གནས་པ་དང་ཟེར་ཏེ་དེ་ཟེར་མ་ལགས། ཞེས་རྗོད་བྱེད་ཀྱི་ཚིག་ཏུ་ལྷུར་ལེན་པ་གཙོ་བོར་མི་ཟ་བར་བསྟན་བྱའི་དོན་ལ་དཔྱོད་དགོས་ཡ་རེད། དཔྱོད་པ་དང་བཅས་ད་དེ་འགྲེལ་བཤད་རོགས་རེ་རེ་བཞིན་དུ། དེ་ནས་གཟུང་འཛིན་ཅན་གྱི་རྣམ་ཤེས་ཀྱི་སྤྱོད་ཡུལ་ལྷུར་མི་ལེན་པར་ཟེར་དེ་ལ་འབད་བརྩོན་བྱས་ནས་འཇོག་མི་ལྡོག་པ་དེ་རེད། ད་བོད་པའི་གཞོན་སྐྱེས་དེ་ཚོ་གི་དེང་སང་བོད་པ་སྔ་རབས་བོད་པ་གི་སྔ་བླ་མ་སྔོན་མ་དེ་ཚོ་དཔེ་བཀའ་བཀྱོན་བཏང་གི་འདུག་སྔོན་མ་དེ་ནས་ཁོ་ཚོ་མཁས་པ་དེ་ཚོ་གི་དགོས་པ་གི་འཇིག་རྟེན་ལ་བསམ་བློ་མ་བཏང་མི་དགོས་པ་གི་ཆོས་ལུགས་ལ་བསམ་བློ་བཏང་དེ་ནས་བོད་རྒྱལ་ཁབ་ཤོར་སོང་རེད་ཟེར་ལབ་བསྡད་རེད། ད་དེ་གོ་ཡོག་ལོག་ནས་རྣམ་ཤེས་ལ་བསམ་བློ་བཏང་ཡེ་ཤེས་ལ་བསམ་བློ་མ་བཏང་ནས་ནོར་ཆགས་ལབ་བསྡད་གི་རེད། ད་དེ་འདྲ་འདྲ་ཆགས་ར། ད་གཟུང་འཛིན་ཅན་གྱི་རྣམ་ཤེས་སྤྱོད་ཡུལ་ལྷུར་མི་ལེན་པར་གཟུང་འཛིན་མེད་པའི་ཡེ་ཤེས་ཀྱི་སྤྱོད་ཡུལ་ལ་ཡིད་རྟོན་དགོས་རེད། ཐེག་པ་དམན་པ་སོགས་གདུལ་བྱའི་ངོར་གསུངས་པ་དྲང་དོན་གཙོ་བོ་ར། དེ་ཡིན་ཏེ་དྲང་དོན་ལ་གཙོ་བོར་མི་འཛིན་པར་ངེས་པའི་དོན་ལ་འཇུག་ཅིང་ཡིད་རྟོན་པར་ཟེར་དགོས་ཡ་རེད་ཟེར་བ་དང་། དེ་ནས་ཆོས་འཆད་པ་པོ་གང་ཟག་གི་བཟང་ངན་ཙམ་ལ་ཡིད་མི་རྟོན་པར་དེས་བཤད་པའི་ཆོས་ཉིད་ལ་བསམ་བློ་བཏང་དགོས་རེད། ཆོས་ཉིད་ལ་རྟོན་པར་གསུངས་པ་ཟེར་དུས་བ་ད་ལྟ་ངས་ཞུས་ཡིན་པ་གཟུགས་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན། དེ་ནས་རང་བྱུང་རྡོ་རྗེ་དཔེ་གཟུགས་པོ་ཆུང་ཆུང་ཡོད་རེད་ལབ་འདུག་དེ་བོད་མཁས་དེ་འདྲ་བྲིས་ཤོག་རེད་ཡིན་ས་རེད། དེ་ནས་གཟུགས་དང་ལང་ཚོའི་ཡོན་ཏན་བུ་དང་རྗེ་ཟེར་དེ་འདྲ་བཤད་ཟེར་གངས་ཅན་མཁས་པ་ཡོངས་ཀྱི་དེ་ནས་ག་གེ་ག་གེ་ཡིད་དབང་འཕྲོག་ཨེ་ན་ཅིག་ཟེར་བ་ཞིག་བྲིས་ཤོག་རེད་དེ། དེ་ཡིན་དུས་དེ་ནས་བུ་དང་ལ་དེ་ནས་རྣམ་པ་རྩ་བ་ཉིད་ནས་མེད་མཁན་ཆུང་ཆུང་ཞིག་ཁ་ཆེན་པོ་ཅན་ཞིག་ཡོད་རེད་ལ། མིང་ལ་བུ་དང་ཁ་ཆེ་ལབ་བསྡད་ཀྱི་རེད་ཁོ། དེ་དེ་འདྲ་ཞིག་ཡོད་རེད་ལབ་ད་ལེ། ཡིན་ནའི་ཁོང་མཁས་པ་དེ་གཉིས་ལ་ཧ་ལས་ཡ་ཡོད་རེད། གཟུགས་ཡག་པོ་མེད་པ་རེད། ད་འདི་ན་ནི་དེ་ཚོ་ལབ་ད་ལེ། ཨོ་ཡ། གང་ཟག་གི་བཟང་ངན་ཙམ་ལ་མི་རྟོན་པར་དེ་ནི་དེས་བཤད་པའི་ཆོས་ཉིད་ལ་རྟོན་པར་གསུངས་པ་དང་མ་ནོར་བར་སྤང་བླང་ལ་འཇུག་པར་བྱ་དགོས་ཡ་རེད་ཟེར་དགོས་པ་ཡིན་ནོ་ཟེར་དེ་རེད། ད་འདི་ནང་ལོགས་ནས་དྲང་ངེས་ཀྱི་རྣམ་གཞག་བཤད་ཤོག་དྲང་ངེས་ཀྱི་རྣམ་གཞག་བཤད་སྟངས་ལ་ཏོག་ཙམ་མ་འདྲ་གང་ཡོད་དེ། ད་ཡིན་དེ། དེ་ནས་དབུ་མའི་གཞུང་རོ། དབུ་མའི་གཞུང་ནང་ལོགས་དེ་ནང་ནས་དེ་ནས་སྐད་གྲགས་ཆེ་ཤོས་དེ་ཟླ་བ་གྲགས་པ་གི་འཇུག་པ་རང་འགྲེལ་དེ། འཇུག་པ་རང་འགྲེལ་ནང་ནས་དེ་རེད། འདིའི་གི་ཚིག་དེ་ཚོ་མང་ཆེ་བ་དེ་ནི་ཏིང་འཛིན་རྒྱལ་པོའི་མདོ་ལས་དྲངས་ཟླ་བ་དེ་ཚོ་ནས་དེ་ནས་ཐད་ཀར་དྲངས་ཡོང་བ་རེད། དེ་ནས་འདིའི་གི་ཞབས་དེ་ཉིད་ལ་ཚིག་ཁ་ཤས་ཡོད་ལ་དེ་ཚོ་ནི་འཇུག་འགྲེལ་གྲུབ་ཤིང་ནང་ནས་ངས་ཚུར་ཀོ་པི་བྱས་ནས་ཚུར་དཔེ་གཞི་བྱས་ནས་འཁོར་ཡོང་བ་ཡིན། དྲང་ངེས་ཀྱི་རྣམ་གཞག་ནི་ཏིང་འཛིན་རྒྱལ་པོའི་མདོ་ལས། སྟོང་པ། སྟོང་པ་ཉིད་ཀྱི་དོན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མཚན་ཉིད་མེད་པ། བར་པ་གི་གནས་སྐབས་སུ་ལ་བཀར་བ་ར་བཀར་བ་ར་བཤད་པས་བཤད་པ་ལྟར་ངེས་དོན་མདོ་སྡེ་དག་གི་ཟེར་སྒྲ་བཤད་ཟེར། གང་ལྟར་སྟོང་ཉིད་བསྟན་པ་དེ་ངེས་དོན་རེད། དེ་མ་ཡིན་པ་དེ་དྲང་དོན་རེད་ལབ་འདུག་ཟེར་སྒྲ་བཤད། གང་ལ་སེམས་ཅན། གང་ལ་དེ་ནས་མདོ་སྡེ་གང་ལ་སེམས་ཅན་དང་གང་ཟག་དང་སྐྱེས་བུ་ལ་སོགས་པ་དེ་ཚོ་བསྟན་བཞག་པ་དེ་ཚོ་དེ། ཆོས་དེ་ཐམས་ཅད་དྲང་བའི་དོན་དུ་ཤེས། སྟོང་པ་བཤད་བཞག་པ་དེ་ངེས་དོན་ཟེར་ཏེ་དེ་སྐད་དྲང་དོན་ཟེར་ཤེས་དང་། དེ་ནས་འཇིག་རྟེན་ཁམས་ནི་སྟོང་ཕྲག་དག་ཟེར། ད་འཇིག་རྟེན་ཁམས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་གསུངས་ཡོད་རེད། ང་ཡི་མདོ་རྣམས་གང་གསུངས་པ་ཟེར། སངས་རྒྱས་བཅོམ་ལྡན་འདས་རང་གིས་ཡང་ག་ས་ག་ལ་སོང་ནས་དཔེར་ན་ཀུན་རིག་ལ་སོགས་པ་དེ་ཚོ་33་གི་གནས་ལ་སོགས་པ་ལ་གསུངས་པའི་སྐད་ཆ་བཤད་ཡོད་བ། ཨོ་དེ་ཡིན་དུས་ང་ཡི་མདོ་རྣམས་གང་གསུངས་པ། ཡི་གེ་ཐ་དད་རེད། ཡི་གེ་ཐ་དད་ཟེར་ད་ལྟ་དཔེར་ན་རྒྱ་གར་གྱི་སྐད་ལ་སཾ་སྐྲྀ་ཏའི་ཡི་གེ་ཅང་ལབ་ར། བོད་པ་ད་ནི་ནེ་པ་ལ་སྐད་དེ་ཡང་མ་འདྲ་རེད་ག་ཅིག་ད་ལས་བོད་སྐད་མ་འདྲ་བ་ཅིག་རྒྱ་ནག་སྐད་ལ་མ་འདྲ་བ་ཅིག་དབྱིན་ཇི་སྐད་ལ་མ་འདྲ་བ་ཅིག་དེ་ཡིན་དུས་ཡི་གེ་མ་འདྲ་བ་རེད། དེ་ལ་གོ་རེད། ཡི་གེ་ཐ་དད། དོན་གཅིག་དེ་སུ་དོན་དག་གཅིག་པ་གཅིག་ཡོད། དེ་མ་གཏོགས་འགྱུར་བ་འགྲོ་གི་མ་རེད་བ། དེ་འགྱུར་བ་ལ་འགྱུར་གི་མ་རེད། འོ་དོན་གཅིག་དེ་ཡོངས་སུ་བགྲང་བར་ནུས་མ་ཡིན། ཐ་དད་དུ་བཤད་ཡ་ཡོད་མ་རེད་ཟེར། བསྒྲག་པར་ནུས་མ་ཟེར། ཐ་དད་དུ་བཤད་ཡ་ཡོད་མ་རེད་ཟེར། ནུས་མ་ཡིན། དངོས་པོ་གཅིག་ནི་བསམ་ཟེར་ན། དངོས་པོ་གཅིག་ནི་བསམ་ཟེར་ན་ཟེར་ཏེ་དཔེར་ན་དེ་ནི་གང་ཟག་བདག་མེད་ལྟ་བུ་སྟོང་ཉིད་གཅིག་བསམ་བློ་བཏང་བ་ཡིན་ན། གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཆོས་ཡོངས་རྫོགས་ཀྱི་དོན་དག་དེ་སྟོང་ཉིད་གཅིག་པ་ཆགས་བསྡད་ཡོད་རེད་ཟེར། དངོས་པོ་གཅིག་ནི་བསམ་ཟེར་ན་དེ་དག་ཐམས་ཅད་ཀུན་གྱུར་ཏེ། སངས་རྒྱས་ཀུན་གྱི་ཆོས་མང་པོ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་སུ་གསུངས་པའི་ཆོས་དེ་དག་ཐམས་ཅད་ཚིག་ཐ་དད་དང་དོན་གཅིག་པ་ཡིན་པ་མ་ཚད་པར་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་སུ་གསུངས་པའི་སངས་རྒྱས་གཞན་དག་གི་ཆོས་དེ་ཡང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ཟེར། སངས་རྒྱས་ཀུན་གྱི་ཆོས་མང་པོ་འདས་མ་འོངས་ད་ལྟ་དུས་སུ་ཕུལ་གྱུར་ར། འཇིག་རྟེན་རབ་ཏུ་བསྟན་པ་རྣམས་སུ། འཇིག་རྟེན་གྱི་ཁམས་མཐའ་ཡས་པ་མུ་མེད་པ་རྣམས་སུ་བསྟན་ར་བསྟན་པ་དང་། དེ་དག་ཆོས་རྣམས་ཀུན་གྱི་བདག་མེད་ཡིན་ཟེར། དེ་དག་གི་དོན་དེ་དག་ཐམས་ཅད་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། བདག་མེད་ཀྱི་དོན་དག་ཏུ་རྐྱང་རྐྱང་ཆགས་བསྡད་ཡོད་རེད་ཟེར། མི་དགའ་དོན་ལ་མཁས་རྣམས་ཀྱིས། གནས་འདི་ལ་ནི་བསླབ་ཟེར་ན་ཟེར། དེ་ནས་མི་གང་ཞིག་ད་རྣམ་དཔྱོད་ཡོད་མཁན་སྟོང་ཉིད་ཤེས་པའི་གི་ཤེས་རབ་དགོས་རེད་བ། ད་དེའི་གི་གང་ལ་མཁས་པ་རྣམས་ཀྱིས་ནི་གནས་འདི་ལ་ནི་ཟེར་བའི་གནས་སྐབས་སུ་ལ་གང་ཟེར་ན་སྟོང་པ་ཉིད་ཀྱི་དོན་ལ་བསླབ་རེད། ད་ལྟ་བའི་སྤྲོས་པ་བཅད་ནས་ང་ཚོ་གོང་ནས་བཤད་ཡིན་པ། དེའི་གི་གནས་འདི་ལ་བསླབ་པར་ཟེར་ནས་ཤེས་པར་ཟེར་བ་ཡིན་ན། དེ་སངས་རྒྱས་ཀྱི་ཆོས་དེ་དག་ཐམས་ཅད་དོན་དག་གི་རྙེད་པར་མི་དཀའ་བ་ཟེར་ནས་ལས་སླ་བོ། གང་ཡིན་ཟེར་ན་གཏིང་ཟབ་མཐར་ཐུག་སྟོང་ཉིད་རེད་བ། ཚང་མ་ཐོབ་པ་ཆགས་དགོས་པ་རེད། ཞེས་དངོས་བསྟན་གྱི་མདོ་ཞེས། ད་དེ་གི་དེ་ནས་བཤད་ཚར་སོང་བ། དེ་ནས་ཏིང་འཛིན་རྒྱལ་པོའི་མདོ་ལུང་ནི་མདོ་ལུང་རེད། ད་འདི་ཚོ་ཐམས་ཅད་འཇུག་སྒྲ་སྒྲུབ་བྱེད་ཚིག་རེད། ཡིན་ནའི་ཚིག་ཚང་མ་ཇི་མ་ཇི་བཞིན་དེ་བླངས་ཡིན་ཡང་གང་འདྲ་བྱས་ཡིན་ཧ་མི་གོ་མི་དྲན་འདུག་གང་ལྟར་བླངས་ནི་བླངས་པ་ཡིན། ཞེས་དངོས་བསྟན་གྱི་མདོ་དོན་ལ་ཟེར། དངོས་དེ་དངོས་སུ་ཐོབ་སྟེ་ཡོད་པ་དེ་ཉིད་ཀྱི་མདོ་དོན་ལ་རིགས་པས་གནོད་པ་ཡོད་པ་དེ་ལ་དྲང་དོན་ལབ་ཟེར། རིགས་པ་བརྟག་དཔྱད་ཟེར་ཡིན་དུས། དེ་ནས་དཔེར་ན་ང་ཚོས་ལས་རྒྱུ་འབྲས་དེ་ཚོ་ཐམས་ཅད་སྤྱིར་བཏང་ད་ཀུན་རྫོབ་ཀྱི་ངེས་དོན་རེད་བ་མ་གཏོགས་པ་གི་དྲང་དོན་གྱི་སྟེང་མ་རེད། ད་ངེས་དོན་གྱི་སྟེང་ནས་བརྟག་དཔྱད་ཟེར་ན་ལས་རྒྱུ་འབྲས་ཉམས་སུ་མྱོང་མཁན་གང་ཟག་ཁོ་རང་རྙེད་གི་མ་རེད། ལས་ཀ་བྱ་བ་རྙེད་གི་མ་རེད། བྱ་བ་མ་རྙེད་ན་ལས་རྙེད་གི་མ་རེད། ལས་མ་རྙེད་ན་དེའི་འབྲས་བུ་ཞིག་ག་བ་ནས་རྙེད་གི་རེད། རྙེད་གི་མ་རེད། དེ་བཤད་དུས་དྲང་དོན་ཡིན་ཏེ། དྲང་དོན་ཡིན་པའི་རྒྱུ་མཚན་ལ་གདུལ་བྱ་ཐོག་མར་ལམ་ལ་ཡང་རིམ་པ་བཞིན་དུ་འཇུག་ཅིང་རྒྱུད་སྨིན་ཅིང་སྟོང་པ་ཉིད་ཀྱི་དོན་བསྟན་རུང་དུ་གྱུར་པ་དེ་ཉིད་ལ་རྒྱུད་སྨིན་བྱེད་ལ་ར་སྨིན་བྱེད་དུ་དེ་ཚིག་དང་ཡི་གེ་སྣ་ཚོགས་ཀྱི་སྒོ་ནས་ད་བཤད་སྟངས་འདྲ་མི་འདྲ་མང་པོ་ཞིག་བཤད་ཡོད་ར། སྒོ་ནས་གང་ཟག་སོ་སོའི་བློ་འདོད་དང་བསྟུན་ཏེ་སུ་གདུལ་བྱའི་ཁམས་དབང་གི་མོས་པ་དང་བསྟུན་ནས་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་པོ་དང་སྐྱེས་བུ་ཆེན་པོ་ལ་སོགས་པ། སྐྱེས་བུ་ཆེན་པོ་དེ་ཉིད་ལ་དེ་ནས་མདོ་མཚན་ཉིད་ཐེག་པ་དང་གསང་སྔགས་རྡོ་རྗེ་ཐེག་པ་ཟེར་ནས་བྱང་ཆུབ་ལམ་སྒྲོན་ནང་བཤད་ཡོད། འོ་དེ་ཚོ་སྐོར་དུ་བཤད། བློ་འདོད་དང་བསྟུན་ནས་ཀུན་རྫོབ་བདེན་པ་ཐོབ་པ་ཤས་ཆེ་བ་དང་ནི། དེ་ལྟར་བསྟན་པའི་སྒྲས་ཟིན་གྱིས་ཟེར་ཏེ། ད་དེ་ལྟར་བསྟན་ད་ལྟ་དེ་ནི་གང་ཟག་གི་བློ་ཚོད་དང་བསྟུན་ནས་བསྟན་པའི་དངོས་ཀྱི་སྒྲས་ཟིན་ལ་རིགས་པས་གནོད་པ་དེ་ཡོད་རེད་ཟེར། ངེས་དོན་ད་མ་རེད་ཟེར། ཡིན་ན་ཡང་གདུལ་བྱ་རིམ་གྱིས་བཀྲི་ཐབས་སུ་གསུངས་པ་ཞིག་ཆགས་ཀྱི་ཡོད་རེད། དེ་ཕན་ཐོགས་ཡོད་རེད་གསུངས་ཟེར་རེད་ཟེར། ད་དེ་ག་རེ་ཟེར་ན་དྲང་དོན་ཡིན་ཏེ་ཟེར་དམ་བཅས། དེ་ལྟ་ནི་རྟོགས་པ་ཤས་ཆེ་བ་དང་དེ་ནས་ཟེར་ནས་བཀྲི་ཐབས་སུ་གསུངས་པ་ཟེར་ཟེར་བརྟག་དགོས་དེ་ཟེར་བ་རེད། ད་དངོས་བསྟན་གྱི་མདོ་དོན་ལ་མདོ་ཁོ་རང་གི་དངོས་ཀྱི་བསྟན་ཟེར་རེད། ད་དངོས་བསྟན་ལ་རིགས་པས་གནོད་པ་མེད་པ་ནི་ངེས་དོན་ཡིན་ཏེ་ཟེར་དམ་བཅས། དེ་ནས་གདུལ་བྱ་འབྲས་བུ་ལ་འཇུག་ཅིང་ཟེར་ཏེ། དེ་ནས་སྟོང་ཉིད་ཀྱི་འབྲས་བུ་དེ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ར། དེ་ལ་འཇུག་ཅིང་རྒྱུད་དེ་དེ་ནས་གྲོལ་ཟེར་བའི་གནས་སྐབས་སུ་ལ་དམ་པའི་ཆོས་ཀྱི་སྣོད་རུང་ཙམ་མ་ཚད་པ་གི་རང་རྒྱུད་དེ་དེ་ནས་སྒྲིབ་པ་ལས་གྲོལ་བ་རེད། དེ་ལས་གྲོལ་བའི་ཆེད་དུ་ཟབ་པ་དང་དཔེ་ཟབ་པོ་ཡིན་པ། ལྟ་དཀའ་བ་ཟེར་ཤེས་དཀའ་བ་ཡིན་པ། དེ་ནས་གདོད་ནས་དབེན་པ་ཉིད་ཀྱི་ཟེར་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཤེས་ཡག་དེ་གདོད་མ་ནས་དེ་ནས་ང་ཚོས་སྟོང་པ་རེད་དེ་ཧ་མ་གོ་བ་ཙམ་མ་གཏོགས་པ་གི་དང་པོ་དེ་ནས་སྟོང་ཉིད་མ་ཡིན་ལ་རྗེས་མ་སྟོང་ཉིད་འགྱུར་སོང་བ་མ་རེད། དེ་ནི་དངོས་པོའི་འཇིག་རྒྱུ་མཐའ་འགྲོ་གི་རེད་བཤད་དེ་དེ་རེད་བ། གདོད་ནས་དབེན་པ་ཉིད་ཀྱི་སྒོ་ནས་འཕགས་པའི་ཡེ་ཤེས་དང་མཐུན་པར་དོན་དམ་བདེན་པ་སྟོན་པ་ནི། དངོས་འཛིན་ལ་ལབ་དེ་ལས་དངོས་འཛིན་ལ་ཟེར། ད་དེ་འཇུག་པ་གྲུ་ཆེན་གྱི་ཚིག་ནང་ལོགས་ལ་དེ་འདུག་དེ་འདི་གཅིག་པོ་དེ་དེ་འདུག་ད་ཡིན་དེ་རེད་མ་གཏོགས་དེ་མ་ཤེས་ད་དོན་དག་དེ་གཅིག་པ་རེད། གཅིག་པ་འདྲ་རེད། དེ་ཚིག་གོ་བདེ་ཐབས་ལ་དངོས་འཛིན་ལ་ཟེར་ཡ་དེ་རེད། ད་ལས་ཟིན་པ་དང་འཛིན་པ་གཉིས་འདྲ་བོ་འདྲ་བོ་རེད་བ། ད་ཚིག་དངོས་ཀྱི་ཟིན་སྟངས་ལ་ལབ་རེད། ཚིག་གི་དངོས་འཛིན་ལ། ཡ་ག་ནས་དངོས་བསྟན་ཟེར་བ་ཞིག་འདུག་དེ་དང་ཁོ་རང་གཉིས་གཅིག་པ་གཅིག་རྐྱང་རེད་ལས། ད་དེ་ཟིན་དེ་འཛིན་ལ་སྦྱོར་ཀྱང་ཡ་ལན་དུ་ཡོད་རེད་ག་ངས་སྔོན་མ་ད་ག་རང་རྒྱག་ཞིག་འདུག་དེ་དང་དངོས་འཛིན་ལ། དངོས་ཀྱི་ཟིན་པ་ལ། ཚིག་གི་དངོས་ཟིན་དུ་ཚིག་དངོས་སུ་ཟིན་པ་གི་དོན་དག་དེ་ཉིད་ལ་རིགས་པས་མི་གནོད་ཅིང་དེ་གི་བསྟན་པའི་མོད་ལ་ཟེར། བསྟན་ཡིན་དུས་ད་ག་རང་གི་དོན་དག་སྟོང་པ་ཉིད་ཡིན་པ་དོན་ཁོང་ལ་བྱུང་དུས་ལྟ་ལོག་རྒྱུད་ལ་མི་སྐྱེ་བ་ཆགས་འགྲོ་གི་རེད། བསྟན་པའི་མོད་ལ་དོན་ཁོང་དུ་ཆུད་ནས་ཐར་པ་ཐོབ་པར་ཟད་པའི་ཕྱིར་རོ། དེ་ནས་ད་ལྟ་དེ་ནས་ཡ་ག་དེ་ནས་དངོས་བསྟན་གྱི་མདོ་དོན་ལ་རིགས་པས་གནོད་པ་མེད་པ་ནི་ངེས་དོན་ཡིན་ཏེ་ཞེས་དམ་བཅས་འདི་ཕྱིར་རོ་ཞེས་རྟགས་བཀོད་དེ་འདྲ་ཞུ་གི་རེད། དེ་རེད། དབུ་མ་འཇུག་པ་ལས་དེ་ལྟར་ལུང་གི་ལོ་རྒྱུས་ཤེས་ཟད་དེ་ཟེར་ཏེ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་གི་ལུང་དོན་དེ་ཉིད་ལ་དངོས་བསྟན་གྱི་དོན་ལ་རིགས་པ་གི་གནོད་པ་ཡོད་པ་དེ་ཀུན་རྫོབ་དང་མེད་པ་དེ་དོན་དམ་བདེན་པ་ཡིན་པ་ཤེས་པ་དེ་ལ་དེ་ལུང་གི་ལོ་རྒྱུས་ཤེས་ཟད་དེ། མདོ་གང་དེ་ཉིད་མ་ཡིན་བཤད་དོན་ཅི་ཟེར། དེ་ཁོ་ན་ཉིད་ཟབ་མོ་སྟོང་པ་ཉིད་ཀྱི་དོན་མ་ཡིན་པ་བཤད་བཞག་པ་ཅན་དེ་ནི་དྲང་དོན་གསུངས་པ་རེད་རྟོགས་ནས། དེའི་གི་གདུལ་བྱ་དེ་ཚོ་དེ་ནི་ཡི་གེ་དང་ཚིག་ལ་སོགས་པ་ཐ་དད་པའི་སྒོ་ནས་ཡར་དྲང་བར་བྱ་ཞིང་། སྟོང་ཉིད་དོན་གྱི་ངེས་དོན་ཤེས་པར་ཟེར། སྟོང་པ་ཉིད་བསྟན་བཞག་པ་དེ་ངེས་དོན་ཤེས་པར་ཡིན་པ་ཟེར་ཧ་གོ་གི་འདུག་ཤེས་པར་གྱིས་གསུངས་ཏེ། ཤེས་ནས་ངེས་པའི་དོན་དག་ཏུ་ཤེས་ཀྱི་འདུག་ཟེར་ཏེ་ཟེར་བ་རེད་དེ། དེ་ཚེ་ད་དེའི་གི་དེ་ནི་དྲང་ངེས་ཀྱི་རྣམ་གཞག་དེ་ཅེས་བཤད་ར། གང་ཡིན་ཟེར་ཏེ་ཆོས་ཀྱི་ནི་འདིའི་གི་ད་ལྟ་ང་ཚོས་བཤད་བསྡད་ཡ་དེ་དེ་ནི་རིགས་པས་བརྟག་དཔྱད་དགོས་རེད་ལབ་ར། སྲོང་བཙན་པ་ཡི་སེམས་པ་ལ་རིགས་པས་བརྟག་དཔྱད་ཟད་པར་མཛད་པ་ལ་དྲང་ངེས་ཀྱི་རྣམ་གཞག་དེ་ཧ་གོ་དགོས་རེད་མ་གཏོགས། དྲང་ངེས་རྣམ་གཞག་ཁྱོན་ནས་མ་ཤེས་པ་ཡིན་ལ་ཆོས་ག་རེ་ཡག་ག་ཡིན་ཁོས་ཀྱང་ག་རེ་ག་རེ་ཡག་ག་མ་ཡིན་པ་དེ་ཧ་གོ་རོགས་བྱེད་དགོས་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ན་དྲང་ངེས་ཀྱི་རྣམ་གཞག་དེ་གཅིག་གསུངས་རེད། ད་ཡང་དེ་ཚར་ནས་འདི་ན་ནི་མདོ་སྡེ་མཐའ་དག་ནས་གསུངས་པའི་མཚན་ཉིད་གསུམ་གྱི་དོན་ཡང་ལབ་ད། མཚན་ཉིད་གསུམ་གྱི་དོན་དེ་ཡང་ཅིག་ཤེས་དགོས་རེད་མ་གཏོགས། མཚན་ཉིད་གསུམ་གྱི་དོན་མ་ཤེས་བཞིན་དུ་དེ་ནི་རིགས་པ་གི་བརྟག་དཔྱད་ཟེར་ཡག་གི་ཐབས་ལམ་དེ་མེད་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་རེད། མཚན་ཉིད་གསུམ་གྱི་དོན། ད་དེ་འདི་ད་དེའི་གི་སྤྱི་དང་འདིའི་གི་ཀུན་བརྟགས་མཚན་ཉིད་གསུམ་ཟེར་ཡ་ད་ཀུན་བརྟགས་གཞན་དབང་ཡོངས་གྲུབ་རྣམ་པ་གསུམ་རེད་བ། ད་དེའི་གི་ཀུན་བརྟགས་གཞན་དབང་ཡོངས་གྲུབ་རྣམ་པ་གསུམ་དེ་དེ་ནི་མདོ་སྡེ་ཕལ་མོ་ཆེ་ལ་འདུག་བ། མདོ་སྡེ་གི་ནང་ལ་མདོ་སྡེ་ཕལ་མོ་ཆེ་ནང་ལོགས་ལ་འདུག་ད་ཁ་ཤས་ཙམ་གང་ཞིག་མ་གཏོགས་པ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་དེ་ད་ལྷག་པར་དུ་ཐེག་པ་དེ་ནི་བཀའ་ཐ་མ་ལེགས་པར་རྣམ་ཕྱེ་གི་མདོ་སྡེ་ནང་ལོགས་ལ་ནི་མེད་པ་དེ་དཔེ་ཉུང་ཉུང་རེད། དེ་མང་པོ་འདུག་དེ་ནི་གསང་སྔགས་ནང་ལོགས་ནས་གང་ལ་གང་འཚམ་སླེབས་བསྡད་ཀྱི་འདུག་ལེ། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་དེ། དེ་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཞིག་བཀའ་ནང་ན་ཡོད་དུས་ད་དེ་ནི་ཕལ་ཆེ་བ་ལ་ད་ཐེག་དམན་དེ་ཚོ་ལ་ངས་གང་མཐོང་མྱོང་མེད། གང་ཡིན་ཟེར་ན་བོད་ལ་ཐེག་དམན་ཞེ་དྲག་མ་དར་ར། ཐེག་དམན་གྱི་དེ་ལུགས་སྲོལ་དུ་ཞེ་དྲག་མ་དར་རེད། དེ་ཅག་མཐོང་མྱོང་མེད། རེད་མ་གཏོགས་ཐེག་པ་ཆེན་པོ་ལ་ད་ཡོད་བསྡད་པ་རེད། ཐེག་པ་ཆེན་པོ་ལ་ཡོད་བསྡད་པ་ནང་ལོགས་ནས་ཡིན་ན་ཡང་ད་ཐེག་པ་ཆེན་པོ་དེ་ལ་དེ་ནི་རྒྱ་གར་འཕགས་པ་ཡུལ་དུ་གཉིས་གསུངས་པ། གཉིས། ཐེག་པ་ཆེན་པོ་ཡིན་དང་མིན་ཟེར་ཡ་གཙོ་བོ་གི་ས་མཚམས་འབྱེད་བྱེད་དེ་བྱང་ཆུབ་སེམས་དེ་བྱེད་པ་ར། བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུན་གཉིས་ཡོད་ང་ཚོ་ལ། ཟབ་མོ་ལྟ་བ་དང་རྒྱ་ཆེན་སྤྱོད་པ་ཟེར་བ་ཞིག་ལུགས་སྲོལ་རྣམ་པ་གཉིས་ཡོད་པ། དེའི་གི་ནང་ནས་ཟབ་མོ་ལྟ་བ་དེ་དེ་ནས་འཇམ་དབྱངས་ནས་མར་བཟུང་ཀླུ་སྒྲུབ་ནས་ཟེར་ནས་མར་ཡོང་བ་རེད། དེའི་གི་རྒྱུན་སྲོལ་དེ་ཉིད་ལ་ཟབ་མོ་ལྟ་བ་དེ་ཁོ་ཚོའི་གི་གཙོ་བོ་དེ་ནི་བཀའ་ཁུངས་བཅོལ་ས་དེ་མཚན་ཉིད། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ལ་སྐྱོར། གཏན་ལ་འབེབས་པའི་གནས་སྐབས་སུ་ལ་གཙོ་བོ་དེ་ནི་བདེན་པ་རྣམ་པ་གཉིས་ཀྱི་རྣམ་གཞག་དེ་གཏན་ལ་ཕབ་འདུག་རེད་བ། རེད་བ། བདེན་གཉིས་ཀྱི་རྣམ་གཞག་དེ་གཏན་ལ་ཕབ་ནས་དཔེར་ན་འཇུག་འགྲེལ་གྱི་དེ་ནས་འཇུག་པ་གི་ནང་ལོགས་ནས་སེམས་བསྐྱེད་དྲུག་པ་ལ་ད་ཡུལ་ནི་མིང་ནི་དེ་གཏན་ལ་ཕབ་ཡ་དེ་དེ་བདེན་གཉིས་རེད། བདེན་གཉིས་གཏན་ལ་ཕབ་ནས་བཤད་ཡོད་བ། དེ་དེ་འདྲ་བཤད་ད་ལེ། དེ་ནས་ད་ལྟ་རྒྱལ་ཚབ་བྱམས་པ་ཟེར་བྱམས་པ་ནས་ཐོགས་མེད་ཟེར་ནས་མར་བརྒྱུད་ཡོང་བ་དེ་ཉིད་ལ་དེ་ནི་རྒྱ་ཆེན་སྤྱོད་འཇུག་ལབ་ར། རྒྱ་ཆེན་སྤྱོད་འཇུག་གི་གཙོ་བོ་གི་ཁུངས་བཅོལ་ས་དེ་བཀའ་ཐ་མ་ལེགས་པར་རྣམ་ཕྱེ་ལ་ཁུངས་བཅོལ། དེ་ལེགས་པར་རྣམ་ཕྱེ་ལ་ཁུངས་བཅོལ། དེ་བཞིན་དུ་དེ་ནི་གཙོ་བོ་བཤད་བྱ་དེ་བདེན་གཉིས་རྩ་བ་ནས་མི་བཤད་པ་མ་རེད། དེ་ནི་གཙོ་བོ་བཤད་བྱ་དེ་དེ་ནི་མཚན་ཉིད་རྣམ་པ་གསུམ་ལ་བརྟེན་ནས་བཤད་འགྲོ་ད་ལེ། བཀའ་དང་མཚན་ཉིད་རྣམ་པ་གསུམ་ལ་བརྟེན་ནས་བཤད་འགྲོ། དེ་འདྲ་སེ་བརྟེན་ནས་ཕེབས་འགྲོ་གི་ཡོད་རེད། དེ་བཤད་དུས་དེ་ནས་བཀའ་ཐ་མ་དེ་དེ་བཤད་ཡ་ལ་དཔེ་སྟབས་བདེ་བོ་ཞིག་གི་ཡོད་རེད། མཚན་ཉིད་རྣམ་པ་གསུམ་དེ། རེད། ད་ཡིན་ན་ཡང་དེ་འདྲ་སྟེང་ལ་འབོད་ན་དེ་འདྲ་ཟེར་རེད། སྟབས་བདེ་བོ་འདྲ་ཡོད་རེད། ཡིན་ན་ཡང་ད་སྐད་ཆ་བདེན་པ་བཤད་དགོས་འདུག་ང་རང་མཚན་ཉིད་གསུམ་གྱི་རྣམ་གཞག་དེ་ལ་དེ་ནས་མི་བསྐྱོད་རྡོ་རྗེ་གསུངས་པ་ནང་བཞིན་རྣམ་རྟོག་གཏིང་ཚུགས་པ་ཞིག་ཁྱོན་ནས་མེད་ད། མི་བསྐྱོད་རྡོ་རྗེ་རྣམ་རྟོག་གཏིང་ཚུགས་པ་ཞིག་མེད་པ་རྟགས་རེད་སོང་། མི་གཞན་དག་ལ་བཀའ་བཀྱོན་བཏང་ཡོད། གང་ཡིན་ཟེར་ཏེ་དེ་ནི་འདྲ་མི་འདྲ་བཤད་དེ་འདྲ། ད་དངོས་གནས་ག་རེ་ཡིན་མིན་དེ་ཧ་ཡག་པོ་ཞིག་མ་གོ་བ་དེ་འདྲ་བཞག་འདུག་ད་ཡིན་ནའི་འདི་ན་དེ་ནས་ངས་ཁ་ཤས་ཤིག་བཤད་དགོས་པ་ཞིག་འདུག་དེ་ལ་ད་དེ་བཤད་ཡ་དེ་ག་རེ་ཟེར་ན་གཞན་དག་ཡིག་ཆ་ནང་འདི་འདྲ་འདུག་ཟེར་བཤད་ཡིན་གི་ཡོད་ད། མ་གཏོགས་ཁ་ཤས་ཡང་སོ་སོ་ལ་རྣམ་རྟོག་གཏིང་ཚུགས་པ་འདྲ་བོ་ཞིག་ཡོད་ནས་ཡིག་ཆ་དེ་ཉིད་མཐོང་ན་ཡང་ཡང་གཞན་དག་ཞིག་བཤད་ཡ་དྲན་ནས་འགྲེལ་བཤད་གཞན་དག་ཞིག་རྒྱག་ཡ་དྲན་ཡོང་གི་འདུག་བ། སོ་སོ་ལ་སེམས་ནས་རྣམ་རྟོག་གཏིང་ཚུགས་པ་ཞིག་ཆགས་ཚར་དུས་དེ་འདྲ་དྲན་ཡོང་གི་འདུག་ལེ། ད་ལྟ་འདི་ལ་དེ་ཡོད་མ་རེད་ད། དེ་རེད། གཞན་ཆ་ནས་མཐོང་བ་རེད། ད་ཡིག་ཆ་ནང་ནས་ངས་ག་ནས་མཐོང་བ་རེད་ཟེར་ཏེ། ད་ལྟ་དཔའ་བོ་གཙུག་ལག་ཕྲེང་བའི་དེ་ནས་སྤྱོད་འཇུག་གི་འགྲེལ་བ་དེའི་ནང་ནས་ཕར་ཕྱིན་དྲུག་གི་དེ་ནས་སྤྱི་དོན་ཡོད་བ། དེའི་ནང་ནས་ཤེས་རབ་ཀྱི་སྤྱི་དོན་བཤད་པའི་གནས་སྐབས་སུ་ལ་བདེན་གཉིས་ཀྱི་ཁ་ཐོག་དེ་ཉིད་ལ་གང་བཤད་ཡོད་ཟེར་ཏེ། སེམས་ཙམ་པ་གི་དེ་ནས་ཀུན་བརྟགས་གཞན་དབང་ཡོངས་གྲུབ་དེ་མཚན་ཉིད་རྣམ་པ་གསུམ་འཇོག་སྟངས་ཤིག་ཡོད་རེད། དེའི་གི་འཇོག་སྟངས་དེ་ག་འདྲ་རེད་ཟེར་ན། དེ་ནས་གཞན་དབང་གི་ཤེས་པ་དེ། གཞན་དབང་གི་རྣམ་ཤེས་ཤེས་པ་དེ། དེ་ནས་དཔེར་ན་སྒྱུ་མ་གི་སྤྲུལ་གཞི། སྒྱུ་མ་ལ་སྤྲུལ་པའི་གནས་སྐབས་སུ་ལ་སྔགས་རྒྱག་ས་ཞིག་དགོས་ཟེར་ར། རྡེའུ་དང་ཤིང་བུ་ལྟ་བུ་དེ་རེད། དེ་ནས་སྔགས་ལྟ་བུ་དེ་མ་རིག་བག་ཆགས་པ་མ་རིག་པ་ཟེར་ཡ་དེའི་གི་བསླད་ནས། བསླད་དེའི་གི་བསླད་ནས། དེ་ནས་སྒྱུ་མ་ལ་རྟ་གླང་ལ་སོགས་པ་ལ་སྣང་སོང་བ་ནང་གི་གཟུང་འཛིན་དུ་སྣང་སོང་བ་དེ་ཀུན་བརྟགས་རེད། དེ་རེད། ད་དེ་དུས་གཞན་དབང་གི་ཤེས་པ་དེ་དེ་ནས་སྤྲུལ་གཞི་རྡེའུ་ནང་བཞིན་ཆགས་ཏེ་ཡོད་རེད། དེ་ལ་མ་རིག་པ་གི་བསླད་ནས་གཟུང་འཛིན་དུ་སྣང་ཡོང་བ་དེ་ཀུན་བརྟགས་རེད། དེ་ནས་གཞན་དབང་གི་ཤེས་པ་དེ་ལ་དེ་ནས་ཀུན་བརྟགས་གཟུང་འཛིན་གྱི་དེ་ནས་ཀུན་བརྟགས་ཀྱིས་སྟོང་བ་དེ་ཉིད་ལ་ཡོངས་གྲུབ་ལབ་རེད། བདེན་པ་རྣམ་པ་གཉིས་སུ་ཕྱེ་ཡོད་དུས་དེ་ནས་ཀུན་རྫོབ་བདེན་པ་དང་གཞན་དབང་དང་ཀུན་བརྟགས་གཉིས་པོ་དེ་ཀུན་རྫོབ་བདེན་པ་བཟོས། གཅིག་དེ་དེ་ནས་དོན་དམ་ཡོངས་གྲུབ་དེ་དོན་དམ་བདེན་པ་ལ་བཟོ་དགོས་རེད། དེ་འདྲ་འདྲ་ཟེར་ནས་དེ་ནས་བཤད་ཤེས་ད་ལེ། དེ་ཡིན་དུས་དེ་ནས་ད་ལྟ་གཞན་དབང་ལ་ཀུན་བརྟགས་ཀྱིས་སྟོང་པ་གི་རང་རིག་རང་གསལ་དེ་དོན་དག་དོན་དག་བ་དེ་སེམས་རང་རིག་རང་གསལ་དེ་བདེན་གྲུབ་པ་སེམས་ཙམ་པ་གི་འདོད་འདུག་ཡ་དེ་དེ་ནས་ཡོངས་གྲུབ་རེད། དེ་འདྲ་ཞིག་བཤད་ཤེས་ད་ལེ། ད་དེ་དེ་འདྲ་ཞིག་བཤད་ཤེས་ད། ད་དེ་ཡིན་གྱི་ར། ད་ཡིན་ན་ཡང་ཡང་ད་ར་དེ་གཅིག་བཤད་གཅིག་དེ་འདྲ་གཅིག་ལ་དེ་ནས་མི་བསྐྱོད་རྡོ་རྗེ་ཤེར་ཕྱིན་གྱི་འགྲེལ་བ་རྗེ་བཙུན་ངལ་གསོའི་ནང་ལོགས་ནས། རྣལ་འབྱོར་སྤྱོད་པའི་ལུགས་ལྟར་ན་ལབ་ད་ལེ། རྣལ་འབྱོར་སྤྱོད་པ་ཟེར་དུས་སེམས་ཙམ་པ་མིང་གི་རྣམ་གྲངས་རེད་བ། དེའི་གི་ལུགས་ལྟར་ན་ནི་ག་འདྲ་ཞིག་དགོས་རེད་ཟེར་དུས་དེ་ནི་མ་རིག་བག་ཆགས་ཀྱི་དབང་གིས་སྣང་ཡོང་རེད་ཟེར། མ་རིག་བག་ཆགས་ཀྱི་དབང་གིས་སྣང་ཡོང་བའི་གཉིས་སྣང་གི་ཆ་ལ་དེ་ནི་ཡང་ན་སོ་བཟུང་བའི་ཡུལ་ཡང་ན་ནང་འཛིན་བྱེད་ཀྱི་ཤེས་པ་ལྟ་བུ་གང་ཡང་རུང་བ་སྒྲོ་བཏགས་བཞག་པ་བཏགས་ཆ་དེ་ཉིད་ལ་དེ་ནི་ཀུན་བརྟགས་ལབ་རེད། ཀུན་བརྟགས་དེ་ཉིད་ལ་དབྱེ་བཞག་པ་ཡིན་ན་སོ་བཟུང་བའི་གི་ཡུལ་གྱི་ཀུན་བརྟགས་ཞིག་དང་ནང་འཛིན་པའི་གི་སེམས་ཀྱི་ཀུན་བརྟགས་ཞིག་གི་གཟུང་འཛིན་རྣམ་པ་གཉིས་དང་བ་དེ་ཡོད་རེད་དེ། དེ་ནས་གཞན་དབང་དེ་ནི་ད་ནི་སྤྱིར་བཏང་མ་རིག་པའི་དབང་གིས་སྣང་བ་རེད། མ་རིག་པའི་དབང་གིས་སྣང་བ་རེད་དེ། ཡིན་ནའི་ད་དེ་གཟུང་འཛིན་གྱི་རྣམ་པར་སྣང་བའི་སྣང་ཆ་ཙམ་ཞིག་རེད་ལབ་ད་ལེ། གཅིག་དེ་དེ་ནི་གཟུང་འཛིན་ལ་ད་ནི་འཛིན་པ་རེད། གཅིག་དེ་སྣང་བ་རེད། དེའི་གི་སྣང་བ་དེ་ཉིད་ལ་དེ་ནི་གཞན་དབང་ལབ་རེད་ལབ་ད་ལེ། ད་དེ་འདི་ད་ང་རང་གི་ཉམས་མྱོང་ལྟར་དུ་བཤད་པ་ཡིན་ན་ད་ལྟ་གནས་སྐབས་སུ་ལ་སྣང་བ་དང་འཛིན་པ་གཉིས་དེ་ཁྱོན་ནས་ཧ་གོ་གི་མ་རེད་ད། གང་ཡིན་ཟེར་ན་ང་ཚོ་ལ་སྣང་བ་ད་ག་རང་དུ་འཛིན་པ་ཤུགས་ཆེ་དྲགས་བྱུང་ནས་འཛིན་འགྲོ་གི་འདུག་བ། འཛིན་པ་ཤུགས་ཆེ་དྲགས་བྱུང་ནས་འཛིན་འགྲོ་གི་འདུག་དཔེ་འདི་ངས་དེ་སྣང་བ་དང་འཛིན་པ་ཟེར་བ་ཞིག་ག་འདྲ་ལོགས་ཀ་ལ་ཡོང་ན་བསམ། དེ་ནི་ཁྱོན་ནས་བཤད་སྟབས་བདེ་བོ་འདྲ་མེད། དེ་འདྲ་ཞིག་འདུག་ཉི་མ་གཅིག་ཁྱད་མཚར་ག་འདྲ་ཆགས་ཀྱི་ཡོད་ན། ཉི་མ་གཅིག་འདི་ལ་འདི་ཞབས་ཀ་རུམ་བཏེག་གི་ཞབས་ཀ་མ་ཟ་ཁང་ཨ་ནི་ཡོད། དེའི་ཞབས་ནས་ཕར་ང་རང་གཅིག་པོ་ལ་སྐྱིད་ཀ་འདྲ་བོ་ཞིག་ལ་ཕར་རྒྱུགས་སོང་ཡིན། སྐྱིད་ཀ་ཞིག་ཕར་རྒྱུགས་སོང་། དེའི་གི་སེམས་ཀྱི་ཁ་དབུགས་དེ་གི་ནང་གི་ནང་ལོགས་ནས་རྩ་གི་ལས་ཀ་བྱེད་སྟངས་ག་འདྲ་ཞིག་རླུང་གི་འགྱུར་བ་ཐེབས་ཀྱི་ཡོད་ན་ཡང་། དེའི་གི་ལམ་རྒྱུད་རླངས་འཁོར་གི་ལམ་རྒྱུད་ཤིང་ཡར་ལངས་བསྡད་པ་འདྲ་གང་དུ་ཡོད། ཤིང་ཡར་ལངས་བསྡད་པ་ཞིག་སྐྱེས་བསྡད་པ་ཡོད། དེ་འདྲ་འགྲོ་བའི་གནས་སྐབས་སུ་ལ་དཀོན་མཆོག་གིས་སྣང་ནས་སྣང་བསྡད་པ་ལ་ཁྱོན་ནས་འཛིན་ནས་མི་འཛིན་པ། མེ་ལོང་ངོ་ལ་གཟུགས་བརྙན་ཤར་ཟེར་བ་ནང་བཞིན་སྣང་ནས་ཏག་ཏག་སྣང་དུ། འཛིན་པ་ཡོང་ཡག་ལ་ཏོག་ཙམ་གང་དེ་ལྟ་སྟེ། ཁ་དབུགས་སོས་ཁ་དབུགས་དེ་གི་ནང་གི་རླུང་དེ་ག་འདྲ་ཆགས་ཀྱི་ཡོད་ན་ཡང་། དེ་ནས་འཛིན་པ་དེ་རྗེས་ནས་མ་གཏོགས་པ་གི་ཁྱོན་ནས་སླེབས་གི་མི་འདུག་ད་མཐོང་མཐོང་འོ་རེད། ཤར་ཤར་གོ་རེད། སེམས་གོ་འོ་རེད། ཏག་ཏག་ཤར་འོ་རེད། འཛིན་པ་དེ། ངས་འཛིན་པ་དང་སྣང་བ་གཉིས་པོ་དང་ལོགས་ཀ་ཡོད་པ་གཞི་ནས་ཧ་གོ་སོང་། འདི་འདྲ་ཞིག་བཤད་འདུག་ག་སྣང་བ་ཟེར་དུས་འདི་འདྲ་ཞིག་ཡིན་འདུག་ག་དེ་ད་གཞན་དབང་ཟེར་དུས་དེ་ལས་ལྷག་པོ་ཡོད་རེད་ག་ཀུན་བརྟགས་ཟེར་བའི་གནས་སྐབས་སུ་ལ་དེ་ནས་འཛིན་པ་དེ་རྗེས་ནས་ཡོང་ནས། དེ་ནས་རྗེས་ནས་དོ་འདི་ཤིང་རེད། འདི་དེ་ནས་ཅིག་རེད། མིག་རེད་བསམ་པ་ཟེར་སྒྲ་སོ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 ་ལ་འདི་མི་རེད། དཔེར་ན་མི་རེད། བུ་རེད། བུ་མོ་རེད། རྣམ་པ་འདུག་རྣམ་པ་མི་འདུག་བསམ་པ་འཛིན་སྟངས་དེ་རྗེས་ནས་སླེབས་ཀྱི་འདུག་ཁོ་ཀ་ལེ་སླེབས་འདུག་དེ་ཚོ་སྒོམ་བརྒྱབ་ན་མ་གཏོགས་ཤེས་ཀྱི་ཡོད་མི་འདུག་དེ་དུས་ད་དེ་གི་སྣང་ཆ་དེ་ཉིད་ལ། དེ་ནས་དེ་གཞན་དབང་རེད་གསུངས་ཏེ། ད་དེ་ལ་དབྱེ་བཞག་ན་བག་ཆགས་དང་དེས་བསྐྱེད་པའི་གི་རྣམ་སྨིན་གྱི་ཆ་དེ། རྣམ་སྨིན་གྱི་ཆ་དེ་ཉིད་ལ་བརྟེན་ཏེ་བག་ཆགས་ས། བག་ཆགས་ལ་བརྟེན་ནས་རྣམ་སྨིན་སྣང་ཡོང་གི་རེད་བ། རྣམ་སྨིན་དེ་འདྲའི་ཞིག་སྣང་ཡོང་གི་རེད་བ། ཨོ་དེའི་གི་སྣང་ཡོང་དུས་དེའི་རྒྱུ་མཚན་ལ་བརྟེན་ནས་གཞན་དབང་ཟེར་ནས་མིང་བཏགས་དགོས་རེད་གསུངས། དེ་འདྲའི་ཞིག་བཏགས་དེ་ལས་དེ་ཟེར། ད་ཡོངས་གྲུབ་གསུམ་པ། ཡོངས་གྲུབ་དེ་དེ་ནས་ཀུན་བརྟགས་ཀྱིས་གཞན་དབང་སྟོང་གསུངས་པ་གི་གནས་ལུགས་ཀྱི་དོན་དག་དེ་ལ། ད་ཟེར་ན་ཡང་འདྲ། ད་དེ་འདི་སེམས་རང་རིག་རང་གསལ་སྟེང་ན་འགྲོ་གི་རེད། དེའི་གི་སྟེང་ནས་འགྲོ་ཡག་དེ་དེ་ནས་ཡོངས་གྲུབ་རེད། ཡོངས་གྲུབ་དེ་ཉིད་ལ་དབྱེ་ཡོང་བ་ཡིན་ན། དེ་ནས་སོས་ཀྱི་ཡུལ་གང་ཟག་གི་བདག་དང་ཆོས་ཀྱི་བདག་ལྟ་བུ་དེ་ཉིད་ལ་བདག་མེད་རེད། ད་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ལྟ་བུ་དང་། དེ་ནས་ཡུལ་འགྱུར་མེད་ཡོངས་གྲུབ་དང་ནི། དེ་ནས་དེ་འཛིན་བྱེད་ཀྱི་ཡུལ་ཅན་གྱི་ཤེས་པ་དེ་ཉིད་ལ་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཟེར་བ་ཞིག་གི། དེ་འདྲ་ཞིག་གི་དེ་ནས་ནང་གསེས་རྣམ་པ་གཉིས་སུ་དབྱེ་ནས་དེ་འདྲ་ཞིག་ནས་བཞག་གི། ད་ལས་ད་དེ་ཡིན་དུས་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་དེ་རྣལ་འབྱོར་སྤྱོད་པའི་ལུགས་སྲོལ་ལ་དེ་འདྲ་ཞིག་ནས་བཞག་དགོས་རེད་གསུངས། ཤེར་ཕྱིན་རྗེ་བཙུན་ངལ་གསོའི་ནང་ལོགས་ནས་བཤད་ད། དེ་རེད། ད་དེ་ནས་ད་ང་ངེས་པར་དྲན་གྱི་ཡོད། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་དུ་བཤད་བསྡད་པའི་གནས་སྐབས་སུ་ལ་ཁྱད་མཚར་ཀུན་གཞི་རྣམ་ཤེས་དེ་གང་རེད་ཡིན་ནའང་འདྲ་དྲན། དེ་འདྲ་དྲན་འདུག་ཁྱེད་ཚོ་དྲན་མྱོང་ཡོད་མེད་གང་ཤེས། ངས་མང་པོ་དྲན་མྱོང་ཡོད། དེ་རེད། རེད། ད་དེའི་གི་ཀུན་གཞི་རྣམ་ཤེས་དེའི་གི་འགྲེལ་བཤད་རྒྱག་རྒྱག་པ་དེ་ཉིད་ནི་དེ་ནི་ད་འཇུག་པ་ནང་ལོགས་ནས་ད་ལེ། དེ་ནས་ཀུན་གཞི་ས་བོན་རྣམ་ཤེས་ཀུན་གཞི་ཤེས་བྱ་ལས། རང་གི་ནུས་པས་རྣམ་ཤེས་ཙམ་ཞིག་འབྱུང་བ་རེད། ཨེ་ནས་རྗེས་ཀྱི་སོགས་ནས་ཀུན་གཞི་ས་བོན་ཀུན་གཞི་ཤེས་བྱ་ལས་ཟེར་ཅེས་བཤད་དེ། ད་དེ་ལས་ལྷག་ཙམ་ཞིག་དེ་ནི་མཐོང་མྱོང་མེད་ངས། ད་ཀུན་གཞི་དེ་དེ་རེད། ད་དེ་ནི། དེ་རེད། དོན་དག་རྡོག་རྡོག་བོ་དེ་རྣམ་ཤེས་ཚང་མ་གི་སྤྱི་གཞི་ཨ་མ་འདྲ་བོ་ཆོས་ཀྱི་གཞི་དེ་ནི་རྒྱ་མཚོ་ལྟ་བུ་དེ་ཆགས་བསྡད་པ་རེད། སྤྱི་གཞི་རེད། དེ་ཡིན་དུས་ད་དེ་ལ་དེ་ནས་རྗེ་བཙུན་ངར་ཚོའི་ནང་ལོགས་ནས་གང་གསུངས་འདུག་ཟེར་ན། དེ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་སྤྱིར་བཏང་ཀུན་གཞི་རྣམ་ཤེས་ཟེར་ཡ་དེ་ཤེས་བྱ་སྤྱི་གཞི་རེད་བ། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་དེ་ཤེས་བྱའི་དབྱེ་བ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོའི་བཞི་ཆར་གྱི་དབྱེ་བ་དེ་རེད། གཞི་དེ་རེད་ལབ་འདུག་གསུམ་ཆར་གྱི་གཞི་དེ། ཀུན་གཞི་རྣམ་ཤེས་ཟེར་ཡ་དེ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ཆར་གྱི་གཞི་རེད་ཟེར། གཞི་ཨ་མ་འདྲ་བོ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོས་རྣམ་ཤེས་ཚོགས་བརྒྱད་བཤད་པའི་གནས་སྐབས་སུ་ལ་རྣམ་ཤེས་ཚོགས་བདུན་པོ་ཡོངས་རྫོགས་ཀྱི་གཞི་ཨ་མ་འདྲ་བོ་དེ་ཀུན་གཞི་རྣམ་ཤེས་རེད་བ། འོ་དེ་ནང་བཞིན་བྱས་ནས་བཤད་ཀྱི་ད་ལེ། འོ་དེ་ཟེར་ཆ། ད་དེ་ལ་གཉིས་སྣང་བག་ཆགས་ཀྱི་ཆ་དེ་དེ་ནས་ཀུན་བརྟགས་ཟེར། རྣམ་སྨིན་གྱི་ཆ་དེ་གཞན་དབང་ཟེར། གཞན་དབང་ཟེར། ཀུན་གཞི་རྣམ་ཤེས་དེ་གི་ཡོངས་གྲུབ་དེ་ནི་གསལ་རིག་གི་ཆ་དེ་ལ་ཡོངས་གྲུབ་ཟེར་གྱི་རེད་ཟེར། དེ་འདྲ་ཟེར་ནས་བཞག་ནས། ད་གང་ལྟར་དེ་ནི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་སྤྱི་གཞི་དེ་ཉིད་ལ་དེ་ནི་ཀུན་གཞི་རྣམ་ཤེས་ཞེས་བཞག་དགོས་རེད་ཟེར་དེ་འདྲ་བཞག་ད་ལེ་དེ་རེད། ད་དེ་ཡིན་དུས་དེ་ནི་སེམས་ཙམ་པ་གི་འདོད་པ་དེ་ཉིད་ལ་ཀུན་གཞི་རྣམ་ཤེས་དེ་ནི་གཞན་དབང་མ་དང་ཀུན་བརྟགས་གཞན་དབང་ཡོངས་གྲུབ་དེ་མཚན་ཉིད་རྣམ་པ་གསུམ་གྱི་འཇོག་སྟངས་འདི་འདྲ་ཞིག་ཡོད་རེད་གསུངས། ང་ཚོའི་དཔེ་ཆ་ནས་མཐོང་བདེ་བ་དེ་དང་། དེ་ནི་དཔའ་བོ་གཙུག་ལག་ཕྲེང་བའི་སྤྱོད་འཇུག་གི་འགྲེལ་བ་ནང་ནས་བཤད་པ་ཞིག་དང་། ད་ལྟའི་ཕར་ཕྱིན་60་དང་དེ་ན་ར་ཡོད་རེད། དེ་ནས་སེམས་མེད་དེ་ནི་འདུག་བསམ་སོང་། ད་ལྟ་ཤེར་ཕྱིན་མངོན་རྟོགས་རྒྱན་གྱི་འགྲེལ་བ་རྗེ་བཙུན་ངལ་གསོ་ནང་ནས་མི་འགྱུར་དོན་མཐོང་དེ་འདྲ་ཞིག་མཐོང་མྱོང་འདུག་ད་དེ་ནས་རྒྱ་ཆེན་སྤྱོད་པ་དང་། ད་མཚམས་མཚམས་ནི་རྒྱ་ཆེན་སྤྱོད་པ་དང་དེ་ནས་སེམས་ཙམ་པ་གཉིས་གཅིག་ལ་བརྩི་བསྡད་ཀྱི་ད་ལེ། ང་ཚོ་བཀའ་བརྒྱུད་པ་དང་ཇོ་ནང་རྣམ་གསུམ་དེ་ཚོ་གི་ནི་རྒྱ་ཆེན་སྤྱོད་པ་དང་སེམས་ཙམ་པ་གཉིས་ལུགས་སྲོལ་ལོགས་ཀ་རེད་ཟེར་བཤད་བསྡད་ཀྱི་རེད་བ། དེ་ནི་དཔའ་བོ་གཙུག་ལག་ཕྲེང་བ་གི་སྤྱོད་འཇུག་འགྲེལ་བ་ནང་ནས་བཤད་ནས། དེ་ནས་རྒྱ་ཆེན་སྤྱོད་པའི་ལུགས་སྲོལ་ཞིག་གི་བཤད་ཡོང་ཡིན་ཟེར། དེ་བཤད་ཡོང་པའི་གནས་སྐབས་སུ་ལ་ད་གཙོ་བོ་ཁོང་གི་ཁུངས་བཅོལ་ས་དེ་ཉིད་ནི་མདོ་དགོངས་པ་ངེས་འགྲེལ་ལ་ཁུངས་བཅོལ་ནས་བཤད་ད་ལེ། དེའི་ནང་དུ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་བཤད་ཡོད་པ་ལེའུ་1་ཡོད་རེད། མདོ་དགོངས་པ་ངེས་འགྲེལ་ནང་ལོགས་ལ་སྤྱིར་བཏང་ལེའུ་10་ཡིན་ན་11་ཡིན་ན་གཅིག་ཡོད་རེད། མདོ་དགོངས་པ་ངེས་འགྲེལ་ལ། དེའི་ནང་ལེའུ་1་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་བཤད། དེ་བཤད་ཡོང་པའི་གནས་སྐབས་སུ་ལ་ཀུན་རྫོབ་ཀྱི་ཆ་གི་སྒྲོ་བཏགས་དེ་དང་། ཁོ་སྤྱིར་བཏང་ཀུན་རྫོབ་བདེན་པ་ཡིན་པ་གང་ཞིག་ལ་དེ་ལ་སྒྲོ་བཏགས་པ། དཔེར་ན་ཆོས་དང་གང་ཟག་གི་སྒྲོ་བཏགས་པ་འདྲ་བོ་དང་། དེ་ནས་ཕྱི་རོལ་མུ་སྟེགས་པ་ལ་སོགས་པ་རྣམས་ཀྱི་རྟག་ཆད་རང་དབང་ཅན་གྱི་བདག་ཏུ་སྒྲོ་བཏགས་པ་དང་ནི། དེ་ནས་སེམས་ཙམ་པ་གི་གཉིས་སྟོང་གི་ཤེས་པ་བདེན་གྲུབ་ཏུ་སྒྲོ་བཏགས་པ་ལྟ་བུ་ཀུན་རྫོབ་ཀྱི་ཆ་ལ་སྒྲོ་བཏགས་པ་དེ་ཀུན་བརྟགས་རེད་ལབ་ད་ལེ། དེ་ནས་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་གི་རྟེན་འབྲེལ་ལྟོས་གྲུབ་ཙམ་དེ་ཉིད་ལ་དེ་ནས་སྤྱིར་བཏང་ཀུན་རྫོབ་བདེན་པ་རེད་དེ། དེ་གཞན་དབང་རེད་ལབ་ད་ལེ། དེ་ནས་དོན་དམ་བདེན་པ་དེ་དེ་ནས་ཆོས་ཉིད་ཡོངས་གྲུབ་རེད་ཟེར་བཤད་ཀྱི་འདུག་ད་དེ་བཤད་མི་གནས་སྐབས་སུ་ཁོང་གིས་དེ་འདྲ་བཤད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་རྒྱ་ཆེན་སྤྱོད་པ་དང་ནི་ཟབ་མོ་ལྟ་བ་གཉིས་པོའི་མཐར་ཐུག་གི་དགོངས་པ་ལ་ནི་གཅིག་པ་གཅིག་རྐྱང་འབབ་ཀྱི་རེད་ཟེར་དེ་འདྲ་ཅིག་བཤད་ཀྱི་འདུག་དེ་གཅིག་པ། འོ་དེ་ཡིན་དུས་དེ་ནས་དབུ་མ་པ་དང་གཅིག་པ་འདྲ་བོ་ཆགས་ད། འོ་ད་དེ་འདྲ་ཡོད་པ་ན་ནི་དབུ་མ་གི་ད་བཤད་སྟངས་དེ་འདི་རེད་ད། དབུ་མ་པ་གི་བཤད་སྟངས་དེ། འཇུག་པ་རབ་འགྲེལ་ལས། འཇུག་པ་རབ་འགྲེལ། ད་འདི་འཇུག་པ་རབ་འགྲེལ་དེ་ལུང་ཞིང་འཕངས། འདི་ནང་ལོགས་ཁ་ཤས་ངའི་ཚིག་ཡིན་པ་ནང་བཞིན་བཟོས་ཤོར་དུ་ཡིན་ན་ཡིན་གྱི་འོ་དེ་འཇུག་འགྲེལ་གྲུབ་ཀྱང་ཚིག་ཇི་མ་ཇི་བཞིན་རེད་འདི་ཚོ། འཇུག་པ་རབ་འགྲེལ་ལས། དེ་ལྟར་རྟག་པ་དང་ཟེར། ད་དེ་ངས་གང་ཟེར་ན་འདི་ན་བཞག་པ་ཡིན་ཟེར་དུས་འདི་སྤྱིར་བཏང་དེ་ཆོས་ཐམས་ཅད་རྟག་པར་ཤེས་པ་ལ་ད་ཅི་བཤད་ཡ་དེ་རེད། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གི་དེ་ནས་ཆོས་ཀྱི་གནས་ཚུལ་གཏན་ལ་འབེབས་སྟངས་དེ་ཧ་གོ་དགོས་རེད་མ་གཏོགས་དེ་ཧ་མ་གོ་བ་བཤད་མཁན་གཟུར་གནས་ཀྱི་རིགས་པས་དཔྱད་ཡ་ཆ་ཡོད་མ་རེད་བ། གཅིག་དེ་རེད། གཅིག་ལ་དེ་ནས་གཙོ་བོ་དགེ་ལུགས་ལ་སོགས་པ་གཙོ་བོར་ཟེར་ནས་ཀུན་བརྟགས་གཞན་དབང་ཡོངས་གྲུབ་ཟེར་ཡ་དེ་སེམས་ཙམ་པས་ཤེས་པ་རེད་མ་གཏོགས་དབུ་མ་པ་དང་ལྷག་པར་དུ་ཐལ་འགྱུར་བས་རྩ་བ་ནས་མི་ཤེས་པའི་ནང་བཞིན་བློ་ལ་རྫོགས་འདུག་གི་འདུག་དེའི་གི་སྐོར་ནས་རྐང་བཙུགས་ཡོད་ཡིན། དེའི་ནང་དེ་ནི་དེ་འཇུག་པ་རབ་འགྲེལ་ནང་རེད་ད། དེ་ལྟར་རྟག་པ་དང་གཞན་གྱི་དབང་དང་ཡོངས་སུ་གྲུབ་པ་ཞེས་བྱ་བ། ཀུན་བརྟགས་གཞན་དབང་ཡོངས་གྲུབ་རྣམ་པ་གསུམ་ཀ་བཞག་ད་ལེ། དེ་ལྟ་བུ་ངོ་བོ་གཉིས་སུ་རྣམ་པར་བཞག་པ་ཡང་རྟོགས་པར་ཟད་ནས་ཟེར། ཀུན་བརྟགས་གཞན་དབང་ཡོངས་གྲུབ་ཀྱི་དོན་དུ་ཤེས་རེད་ད་ཟེར་ནས་མདོ་ཡི་དགོངས་པ་དེ་ཚོ་ཤེས་དགོས་རེད་ཟེར། ཤེས་པར་བྱའོ་ཟེར། ད་དེ་ལུང་འཕངས་རེད། འདིའི་དོན་དག་མ་ཤེས་འདི་ཞེས་ཀུན་རྫོབ་རྟེན་ཅིང་འབྲེལ་འབྱུང་ནི་གཞན་དབང་ད་ལྟ་བཤད་དེ་ཡ་དེ། ཆོས་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་རེད། དེ་ནས་རྒྱུ་རྐྱེན་རྟེན་འབྲེལ་ལ་ལྟོས་འགྲོ་བ་མ་གཏོགས་རང་དབང་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་གཞན་དབང་ཟེར་ནས་མིང་བཏགས་པ་རེད་ལབ་ད་ལེ། དེ་ནས་ཐ་སྙད་དུ་རྒྱུ་རྐྱེན་ལ་ལྟོས་ནས་དེ་ནས་དེ་དག་དེ་ཀུན་རྫོབ་རྟེན་ཅིང་འབྲེལ་འབྱུང་དུ་གཞན་དབང་ཡིན་པའི་རྒྱུ་མཚན་ལ་ཐ་སྙད་དུ་རྒྱུ་རྐྱེན་རྟེན་འབྲེལ་ལ་ལྟོས་ནས་འབྱུང་བ་རེད། གཞན་དབང་རེད། གཞན་ལ་ལྟོས་ནས་གཞན་འབྱུང་ར། དབང་མེད་དུ་འབྱུང་ཡོང་ར། ཟེར། ད་དེ་ནས་རང་བཞིན་དང་རང་བཞིན་དག་ནི་ལྟོས་མེད་དང་གཞན་ལ་དེ་ནས་ལྟོས་པ་མ་དེ་རང་བཞིན་དག་ནི་ལྟོས་མེད་དང་གཞན་ལ་ལྟོས་པ་མེད་པའོ་ཟེར་ནས་རྩ་བ་ཤེས་རབ་ནས་གསུངས་ར། ལྟོས་མེད་ལྟོས་མེད་ཀྱི་ཁྱད་ཆོས་ཚང་བ་དེ་ཉིད་ལ་རང་བཞིན་ཞེས་རྒྱ་གར་ཁྱད་ཚོགས་ར་དེ་འདྲ་བ་དང་། དེ་ནས་གནས་ལུགས་དང་ཡིན་ལུགས་དང་མ་བཅོས་པ་ངོ་བོར་གྱུར་པ་དངོས་པོ་ཡོད་རེད་ཟེར། སོ་ཡི་དངོས་པོ་དཔེར་ན་སེམས་རྟོག་གཉིས་ཀའི་སྐབས་ནས་སུ་གཟུང་བ་རྡུལ་ཕྲན་ཆ་མེད་དང་ནང་ཤེས་པ་སྐད་ཅིག་ཆ་མེད་ཡོད་རེད། དོན་དམ་དུ་ཡོད་རེད་ཟེར་བཤད་བསྡད་པ་འདྲ་བོ་དང་། སེམས་ཙམ་པ་གི་རྣམ་རིག་གཉིས་སྟོང་གི་ཤེས་པ་དོན་དམ་དུ་ཡོད་རུ་བཤད་བསྡད་པ་དང་། ཕྱི་རོལ་མུ་སྟེགས་པ་ལ་མཐའ་མེད་པའི་གི་རྣམ་རྟོག་ཡོད་ར། དེ་ནས་དཔེར་ན་ཡེ་ཤུ་པ་དང་ཁ་ཆེ་དེ་ཚོ་གི་དེ་ནས་ཨ་ལ་དང་རྣམ་དག་ལ་སོགས་པ་ཡོད་རེད་ཅེས་བཤད་དེ་དེ་ཚོ་རེད། དེ་ནི་དངོས་པོ་དང་རྣམ་རིག་གསུམ་ནི་ཀུན་བཏགས་ཡིན་ཏེ། གང་ཞེ་ན་ཀུན་འབྱུང་རྟེན་འབྲེལ་གྱི་ཆོས་ལ་དེ་ལྟར་སྒྲོ་བཏགས་པ་ཙམ་མ་གཏོགས་པ་གི་དོན་དུ་ཡོད་མ་རེད་ཟེར་ནས་ཟེར། རྟེན་འབྱུང་གི་ཆོས་ལ་དེ་ལྟར་སྒྲོ་བཏགས་པ་ཟེར། ད་ནི་སྟོང་ཉིད་དོན་དམ་བདེན་པ་ནི་སྟོང་པ་ཉིད་ཡིན་པ་གང་ཞིག་ལ་དོན་དམ་བདེན་པ་དེ་ཉིད་ལ་ཡོངས་གྲུབ་བཞག་སྟེ། ཡོངས་སུ་གྲུབ་པ་ལ་སྟེ། གང་ཡིན་ཟེར་ན་བརྟུལ་ཞུགས་ཀྱི་གྲགས་པ་ལས་འཇིག་རྟེན་བརྟུལ་ཞུགས་བསྟན་ཡོད་རེད། བརྟུལ་ཞུགས་བཏང་སྟེ་ཁོ་རྫུན་མ་རེད་ཟེར་ཏེ་འདི་བདེན་པ་རེད་ཟེར་བ་གི་འཇིག་རྟེན་བརྟུལ་ཞུགས་ལ་རྒོལ་བ། ད་དེ་གི་འཇིག་རྟེན་བརྟུལ་ཞུགས་ཀྱི་གྲགས་པ་ལས་བཅོས་མ་འདུས་བྱས་ལ་ཀུན་རྫོབ་ཏུ་འཇོག་ན་མ་བཅོས་པ་འདུས་མ་བྱས་ལ་དོན་དམ་དུ་འཇོག་པ་ཞིག་འཇིག་རྟེན་ལ་མཐོང་གི་ཡོད་རེད་ཟེར། མཐོང་གི་ཟེར་རེད་རེད་ཟེར། མཐོང་སྟངས་དེ་འདྲ་ཞིག་མཐོང་གི་ཡོད་རེད་ཟེར། དབུ་མ་ཐལ་འགྱུར་བ་གི་མཚན་ཉིད་རྣམ་པ་གསུམ་དུ་འཇོག་སྟངས་དེ་དེ་འདྲ་ཞིག་རེད་གསུངས་པ་རེད། དེ་དང་ཟེར་ཞིང་འཇིག་རྟེན་གཞན་གྲགས་ཀྱི་མཐུན་འཇུག་དང་ཟེར། འཇིག་རྟེན་གྲགས་སྡེ་སྤྱོད་པ་ལ་ར་དེ་འདྲ་མཐུན་འཇུག་དང་ད་ནས་མི་འགལ་བ་ཙམ་ཞིག་གིས་དེ་འདྲ་ཞིག་བཤད་ཡོད་རེད་གསུངས་ཏེ་བཤད་དོ།